སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་འདི་བཤད་ཀྱིས། དམ་པའི་ཆོས་ཉན་ཅིང་ནི་འདི་བཞིན་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་བཞིན། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་ནས། དཔེ་རབ་ཞིག་ཆ་བཞག་པ་ཡིན་ན། དབྱར་ཁ་ཆར་དུས་ཀྱི་སྐབས་ལ་ཡང་། ནམ་མཁའ་གང་ག་སྤྲིན་པས་འཁྲིགས། མཚན་མོ་མུན་པ་ནག་པོ་བྱས། ཨ་ནི་ཆར་དུས་ཀྱི་བའི་སྤྲིན་རུམ་མཐུག་པོ་འཁྲིགས་བྱས་ནག་ཁུང་ཡོད་པའི་སྐབས་ལ། མཚམས་མཚམས་ལ་ཡང་གློག་གི་འོད་ཁྱུག་ཙམ་ཁྱུག་ཙམ་ཡོང་གི་ཡོད་པ་ནང་བཞིན། དེར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། སྐད་ཅིག་སྐད་ཅིག་རབ་སྣང་སྟོན་པ་ནང་བཞིན། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། སངས་རྒྱས་ཀྱི་ཕྲིན་ལས་ལ་བརྟེན་ནས། འཇིག་རྟེན་གྱི་ཁམས་འདི་ལ་ཡང་། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་འགྲོ་བ་དེ་ཚོའི་ནང་ལོགས་ལས། བརྒྱ་ལམ་ཟེར་དུས་སྐབས་ལ། ཞག་དཀོན་པོ། དཔེར་ན་100་ཐམ་པའི་ནང་ནས་རེས་གཉིས་ཙམ་མ་གཏོགས་མི་ཡོང་བ། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། འོ་དེ་ནི་གཅིག་གི་དགེ་བ་ལ་འབད་ཡག་གི་བསམ་བློ་མཚམས་མཚམས་གཅིག་ཡོད་རེད། དེ་ལ་བརྟེན་ནས་མངོན་མཐོའི་གོ་འཕང་ཡང་ཐོབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་སངས་རྒྱས་ཀྱི་ཕྲིན་ལས་ལ་ད་གདུལ་བྱའི་རྒྱུད་ཀྱི་རྣམ་དཀར་གྱི་ཡོན་ཏན་གང་ཡིན་པ་བཅས་དེ་བདག་རྐྱེན་དེ་ཡིད་བཞིན་ཆོས་ཀྱི་ཕྲིན་ལས་བརྟེན་ནས་ཡོང་དགོས་པ་རེད། འོ་དེ་འདྲ་ཡིན་ཙང་དེ་བཞིན་སངས་རྒྱས་མཐུ་ཡིས། སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ད་ཁ་ཤས་ཀྱི་བསམ་ལ་ཡ་སངས་རྒྱས་ཀྱིས་གང་འདོད་འདོད་བཞིན་དུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་བསྐྲུན་མི་ནུས་པ་ག་རེ་ཡིན་ན་བསམ་དྲན་གྱི་ཡོད་རེད་དེ། སངས་རྒྱས་ཀྱི་ཕྲིན་ལས་དང་སེམས་ཅན་གྱི་ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་དེ་མཉམ་པ་ཡིན་ཟེར་ནས་མདོ་ནང་ལ་གསུངས་འདུག་བྱས་ཙང་། ལས་ཀྱི་ནུས་པས་སངས་རྒྱས་ཀྱི་ཕྲིན་ལས་འགོག་ཐུབ་ཡ་དང་སངས་རྒྱས་ཀྱི་ཕྲིན་ལས་ཀྱིས་ལས་ཀྱི་ནུས་པ་འགོག་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་གདུལ་བྱའི་རྒྱུད་སྨིན་ཅིང་དུལ་བའི་སྐབས་ལ་སངས་རྒྱས་ཀྱི་ཕྲིན་ལས་འཇུག་པ་མ་གཏོགས། གང་བྱུང་བྱུང་ལ་ཡ་སངས་རྒྱས་ཀྱི་ཕྲིན་ལས་འཇུག་ཡ་མེད་པ་རེད། དེ་འདྲ་མ་ཡིན་པ་ཡིན་ན་སངས་རྒྱས་དེ་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཡིན་དུས་སྐབས་ལ་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་དགོས་ཡ་གི་བཟོ་འདྲ་ཅིག་ཡོད་རེད་དེ། བདག་ཉིད་བདག་གི་མགོན་ཡིན་ཅེས་གསུངས་པ་ནང་བཞིན། རང་རང་གི་སྡུག་བསྔལ་སེལ་བའི་ཐབས་དང་ཨ་ལས་གཞན་པ་ཕར་བཞག་ནས། རྣམ་དཀར་གྱི་ཡོན་ཏན་ཕྲན་བུ་ཚུན་ཆད་ཅིག་ལ་ཡང་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་། དེའི་ཆེད་དུ་སངས་རྒྱས་ཀྱི་ཕྲིན་ལས་རང་གི་རྒྱུད་ལ་འཇུག་པར་བྱེད་པ་ལ་ཡང་། རྒྱུད་སྨིན་དགོས་ཀྱི་ཡོད་རེད། རྒྱུད་སྨིན་པའི་ཐབས་ལ་འབད་ནས་ཕྱིའི་རྐྱེན་དང་ནང་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་རྒྱུད་སྨིན་པའི་སྐབས་ལ་ཡང་དེ་འདྲའི་གནས་སྐབས་ཡོང་གི་རེད། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། འོ་དེ་འདྲ་ཡིན་ཙང་དེ་ཡང་ནས་ཡང་དུ་མི་འབྱུང་བ་ཡིན་དུས་སྐབས་ལ་ཡ། ད་རེས་སྟེས་དབང་སྟབས་ལེགས་ཀྱི་དབང་གིས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་ཆོས་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་བཟང་པོ་འདི་འདྲའི་བྱུང་བའི་སྐབས་ལ་ཡ། ངེས་པར་དུ་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་འགོ་ཚུགས་ཐུབ་པ་ཅིག་ཐེག་པ་ཆེན་པོའི་ལམ་ལ་ཡང་ངེས་པར་དུ་ཞུགས་ཐུབ་པ་ཅིག་བྱེད་དགོས་ཡ་དེ་ད་མེད་དུ་མི་རུང་བ་ཡིན་པ་རེད། ཁ་སང་ནས་ད་ཡང་ཞུས་ན་རེད། དེ་འདྲ་ཡིན་ཙང་བརྒྱ་ལམ་ན་འབྱུང་བའི་སྟབས་ཡག་པོ་དེ། མཐུན་རྐྱེན་འཛོམས་པོ་དེ། དོན་མེད་ཆུད་ཟོས་ལ་མ་སོང་བ་བརྟེན་ནས། མ་སོང་བ་བྱས་ནས་འདི་ལ་བརྟེན་ནས་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཡ། དེའི་ཆེད་དུ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་ལམ་ལ་འཇུག་པ་རེད། ལམ་ལ་འཇུག་པའི་སྒོ་ར་བ་དེ་ངེས་འབྱུང་དང་བྱང་ཆུབ་སེམས་དེ་ཡིན་པ་རེད། ངེས་འབྱུང་མེད་པ་ཡིན་ན་ཐར་པའི་ལམ་ལ་ཞུགས་ཡ་མེད་རེད། བྱང་ཆུབ་སེམས་མེད་པ་ཡིན་ན་བྱང་ཆུབ་ཀྱི་ལམ་ལ་ཞུགས་ཡ་མེད་པ་རེད། དེ་འདྲ་ཡིན་ཙང་རང་ཉིད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོས་མནར་བཞིན་པའི་གོ་སྐབས་དེ་བསམ་ནས་ངེས་འབྱུང་གི་བསམ་པ་ཅིག་སྐྱེ་ཡ་ཐབས་ཤེས་བྱེད། རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་མི་འདོད་པའི་ངེས་འབྱུང་གི་བསམ་པ་ཡག་པོ་སྐྱེས་སོང་ན། ཨ་ནི་དེའི་རྗེས་ལ་ཡ་དེ་ཕར་སེམས་ཅན་ལ་ཁ་སྤོས་ནས། རང་གི་མར་གྱུར་པའི་དྲིན་ཅན་གྱི་སེམས་ཅན་འདི་ཐམས་ཅད་ཀྱང་རང་ཉིད་དང་མཚུངས་པ། མ་རིག་པའི་གཞན་དབང་དུ་སོང་བྱས་གང་ལྟར་འཁོར་བ་མཐའ་མེད་པའི་ནང་ལ་ཡ་དུས་རྟག་ཏུ་སྡུག་བསྔལ་མྱོང་བཞིན་པ་རེད། དེ་ཕྱིར་སྡུག་བསྔལ་ལས་ཐར་བའི་ཐབས་ཅིག་ངེས་པར་བྱེད་དགོས་འདུག་བསམ་པ། ད་ཐབས་བྱེད་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་ཅིག་མ་ཐོབ་པ་ཡིན་ན་བྱེད་ཡ་མེད་པ་བྱས། འོ་དེའི་ཆེད་དུ། གཞན་དོན་བསྒྲུབ་བྱར་བཟུང་བའི་ཐོག་ནས་བསྒྲུབ་བྱ་དེའི་སྒྲུབ་བྱེད་ཀྱི་ཐབས་ལམ་གྱི་ངོ་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་འདུན་པ་ཁྱད་པར་བ་ཅིག་རྒྱུད་ལ་སྐྱེ་ཡ་དེ་བྱང་ཆུབ་སེམས་ཟེར་ཡ་དེ་ཐ་སྙད་དེ་སྦྱར་གྱི་ཡོད་རེད། ད་དེ་འདྲ་བའི་བྱང་ཆུབ་སེམས་ཀྱི་གསལ་བཏབ་པའི་སྒོ་ནས། དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཡང་སྐྱེ་བ་ཙམ་གྱིས་མི་ཆོག་པར། སྤྱོད་པ་ལ་བསླབས་ནས་སངས་རྒྱས་གོ་འཕང་ཐོབ་དགོས་ཡ་རེད། བྱས་ཙང་སྤྱོད་པ་ལ་བསླབ་པའི་ཚུལ་དེ་ཡང་། བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་པའི་གཞུང་རྣམ་པར་དག་པ་ཅིག་ལ་ཡང་ཐོས་བསམ་བྱས་ནས་མ་གཏོགས་སྤྱོད་པ་བསླབ་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ངེས་པར་དུ་གཞུང་ཚད་ལྡན་གྱི་སློབ་གཉེར་བྱེད་དགོས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་གཞུང་ཐམས་ཅད་ཀྱི་ནང་ནས་རྒྱལ་མཚན་གྱི་ཏོག་ལྟ་བུ་མངོན་པར་འཕགས་པ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི། ཞི་བ་ལྷ་ལ་ཡང་རྒྱལ་སྲས་ཆེན་པོ་ཟེར་མཚན་གྱི་ཟུར་ལ་ཡང་སྦྱར་ཡ་དེ། བྱང་ཆུབ་སེམས་ཐུན་མོང་མ་ཡིན་པ་རྒྱུད་ལ་མངའ་བའི་བྱང་ཆུབ་སེམས་དཔའི་གང་ཟག་ཅིག་ཡིན་ཙང་། ད་ཕལ་ཆེར་བྱང་སེམས་འཕགས་པ་ཞུས་ནས་རྣམ་ཐར་ཁ་ཤས་ཀྱི་ནང་སྤྱོད་འཇུག་གསུང་བཞིན་པའི་སྐབས་ལ་ཡང་མཐོང་ལམ་ཐོབ་པ་དེ་འདྲའི་རྣམ་ཐར་ནང་ཡོང་གི་འདུག་ང་། དེ་འདྲ་ཡིན་ཙང་ད་བྱང་སེམས་འཕགས་པའི་ས་ལ་བཞུགས་པ་ཅིག་དེ་ལྟ་བུའི་སྐྱེས་བུ་དམ་པ་མཛད་པའི། ཐེག་པ་ཆེན་པོའི་ལམ་གྱི་ལེའུ་ཡོངས་སུ་རྫོགས་པར་བསྟན་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པའི་གཞུང་འདི་ཐོས་བསམ་བྱེད་ཡ་བྱས། ད་འདིའི་གཞུང་འདི་ཐོས་བསམ་བྱེད་ཡག་གི་རིམ་པ་དེ་ལ་ཡང་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་མཉེས་གཤིན་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ནས་གསུམ། ད་ག་རང་ཚོ་ས་བཅད་དུ་བཀྲམ་པ་བཞི། ས་བཅད་བཀྲམ་པ་དེའི་ནང་ནས་དང་པོ། གསུམ་པོ་དེ་ས་བཅད་མ་གཏོང་ཚར་གསུངས་ཟིན་པའི་དབང་དུ་བྱས། ད་ད་དུང་གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། དེའི་ཡན་ལག་ལ་ཡང་གཞུང་འདིའི་རྩོམ་པ་པོ་དང་། གཞུང་འདིའི་བརྗོད་བྱ་དང་། གཞུང་འདིའི་གཞུང་ཚད་དང་། འོ་དེ་ཚོ་ཚང་མ་ལ་ངེས་པར་དུ་མཁྱེན་དགོས་ཡ་གཅིག་གལ་ཆེན་པོ་རེད། རེད། དེ་ཡིན་ན་ཡང་ང་ཚོ་ནམ་རྒྱུན་གཞུང་སློབ་གཉེར་བྱེད་པའི་སྐབས་ལ་ཡང་། གཞུང་གི་གཞུང་ཚད་ལ་སོགས་པ་དང་། དེ་ཡི་སྒྲོམ་གཞི་ར་བ་དེ་ལ་ཞེ་དྲག་ཞེ་དྲག་ཅིག་གིས་ཐུགས་སྣང་གནང་གི་ཡོད་མ་རེད། ལྷག་པར་དུ་སྤྱོད་འཇུག་དེ་གཞུང་གཞན་དང་མི་འདྲ་བར། སྦས་པའི་བརྟུལ་ཞུགས་བཟུང་མཁན་གྱི་རྩོམ་པ་པོ་ཞིག་བརྩམས་པ་ཡིན་ཙང་། རྗེས་མ་ཁོ་རང་མ་བཞུགས་པའི་སྐབས་ལ་མ་གཏོགས། སྤྱོད་འཇུག་གི་གཞུང་དེ་ཡོངས་གྲགས་མ་ཆགས་པ་རེད། སྤྱོད་འཇུག་གཞུང་ཡོངས་གྲགས་ཆགས་པའི་སྐབས་ལ། ད་རྣམ་ཐར་མང་ཆེ་ནང་གསུངས་པ་ནང་བཞིན། ཞི་བ་ལྷ་ནཱ་ལེནྡྲའི་ཆོས་གྲྭ་ལ་བཞུགས་མེད་པའི་སྐབས་ཅིག་ལ་འཁེལ་བ་ཡིན་ཙང་། དེ་ནས་རྣམ་ཐར་ཁ་ཤས་ཀྱི་ནང་ལ་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། ཁོང་གི་གཟིམ་ཤག་ནས་དཔེ་ཆ་300་ལོ་རྙེད་པ་རེད་ཟེར་ནས་གསུངས་པའི་ཚུལ་གཅིག་དང་། ད་ཡོངས་གྲགས་ཀྱི་རྣམ་ཐར་ཕལ་ཆེ་བའི་ནང་ལ་གཟུངས་ཐུབ་པའི་སེམས་དཔའ་དེ་ཚོས། མི་བརྗེད་པའི་གཟུངས་ཐུབ་མཁན་གྱི་པཎྜི་ཏ་དེ་ཚོས་ཉན་ནས་ཐུགས་ལ་བཟུང་། ཨ་ནི་རྗེས་མ་དེ་ཡི་གེ་ལ་ཕབ་པ་རེད། དེ་ཡིན་ཙང་རྒྱ་གར་དབུས་ཕྱོགས་ཀྱི་མཁས་པ་ཚོས་ཕབ་པའི་གཞུང་དེ་དང་། དེ་ནས་རྒྱ་གར་ནུབ་ཕྱོགས་ཀྱི་ཀ་ཤི་མིར། ད་ཀ་ཤི་མིར་དེ་དུས་ ཁ་ཆེ་བྱེ་བྲག་སྨྲ་བའི་གདན་ས་ཆེན་པོ་རུ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་བསྟན་པ་ཡང་ཁ་ཆེའི་ཡུལ་ལ་རྒྱུན་རིང་བར་དུ། དགྲ་བཅོམ་པ་ཉི་མ་གུང་པ་ནས་ཅི་ནས་མ་སོང་བ་ཅིག་གིས་ཁ་ཆེའི་ཡུལ་ཐམས་ཅད་ལ་ཡང་སངས་རྒྱས་ཀྱི་བསྟན་པ་རྒྱ་ཆེན་པོ་དར་དང་མཁས་པ་མང་པོ་ཐོགས་མེད་སྐུ་མཆེད་ཀྱིས་མཚོན་པའི་མཁས་པ་མང་པོ་ཁ་ཆེའི་ཡུལ་ལ་བྱོན་པ་རེད། དེ་འདྲ་ཡིན་ཙང་དེའི་རྒྱུད་ཀྱི་མཁས་པ་དེ་ཚོས་ཡིད་ཐོག་ལ་བབས་པ་དེ་ཚོ། ལེའུ་དང་ཤོ་ལོ་ཀ་མང་ཉུང་མི་འདྲ་བ་ལ་སོགས་པ་དེ་འདྲ་བྱུང་བའི་སྐབས་ལ་ཡ། ཨ་ནི་རྗེས་མ་བཀའ་འདྲི་ཞུས་པའི་སྐབས་ལ། བྲང་ཁང་གི་གདུང་སྲས་ལ་ཡ། ཡི་གེ་ཆུང་ཆུང་བྲིས་པའི་ཕྱག་དཔེ་ཡོད་ཅེས་ནས་གསུངས་པ་དང་། ཨ་ནི་གཞུང་ཚད་དེ་ལེའུ་10འི་བདག་ཉིད་ཅན་གྱི་ད་ལྟ་ང་རང་ཚོ་ཡོད་བཞིན་པའི་དབུས་ཀྱི་པཎྜི་ཏ་ཚོས་ཐུགས་ལ་བཏབ་པ་ནང་བཞིན་དེ་བདེན་པ་རེད་ཅེས་ནས་གསུངས་པ་དེ་འདྲ་ཡང་གོང་གི་རྟོགས་བརྗོད་ཁ་ཤས་ཀྱི་ནང་ལ་ཡོང་གི་འདུག་ད་གང་ལྟར་ན་ཡང་སྤྱོད་འཇུག་གི་གཞུང་དེ་གཞུང་ཚད་འདྲ་མི་འདྲ་དང་འགྲེལ་པ་དེ་ཚོ་ནང་ལ་བལྟས་པ་ཡིན་ནའི་གཞུང་གི་ཚད་འདྲ་མི་འདྲ་དང་། གཞུང་གི་མཚན་འདྲ་མི་འདྲ་དང་། དེ་འདྲའི་ད་སྣ་ཚོགས་ཅིག་བྱུང་བསྡད་པ་རེད། དཔེར་ན་ང་ཚོ་བོད་ལ་འབྱོར་བའི་སྐབས་ལ་ཐོག་མ་དཀར་ཆག་ལྡན་དཀར་མ་བརྩམས་ཆོས་སྔོན་ལ་ཡ་བོད་འགྱུར་གྱི་སྐབས་དེ་ལ་ཤོ་ལོ་ཀ་གྲངས་ཚད་རྗེས་མ་དང་མི་འདྲ་བ་བྱས་ནས་ཕལ་ཆེར། སྐབས་དེ་དུས་ཤོ་ལོ་ཀ་600ཡོད་པའི་ཚུལ་ར་ཅིག་གསུངས་ཡོད་རེད། ཅི་བྱས་ན་སྐབས་དེ་དུས་ཀྱི་གང་ནས་བསྒྱུར་ཡག་གི་རྒྱ་དཔེ་དེ་འགྱུར་གཞན་པ་དེ་ཚོ་དང་མི་འདྲ་བ་ཅིག་འགྱུར་སྔས་མ་དེ་གང་ལྟར་ད་རྒྱ་དཔེ་ནང་ལོགས་ལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་བསྡད་པ་རེད། བྱས་ཙང་ཐོག་མ་བསྒྱུར་མཁན་དེ་ཐམས་ཅད་མཁྱེན་པའི་ལྷ་སུ་རཱ་ཛ་དེ་བི་ཟེར་རྒྱ་གར་གྱི་པཎྜི་ཏ་དེ་བྱས། ཞུ་ཆེན་ཀའོ་དཔལ་བརྩེགས། ད་ཀའོ་དཔལ་བརྩེགས་ད་སྒྲ་སྒྱུར་གྱི་མི་རབས་དང་པོའི་གྲས་རབ་རེད། མཁན་ཆེན་གྱི་བསྟན་པ་ཚུགས་པ་ནས་བྱས་ནས། དེའི་ཕབ་ས་གི་ཕྱག་དཔེ་དེ་ཁ་ཆེ་དཔེ་ལས་ཞུས་ཏེ་གཏན་ལ་ཕབ་པ་ཡིན་ཟེར་ཏེ་འགྱུར་བྱང་ཁོ་རང་ནང་ལ་འདུག་ཨང་། ད་དེའི་རྗེས་ལ་དེ་དེའི་སྐབས་ལ་ཤོ་ལོ་ཀ་600མ་གཏོགས་མེད་པ་ཡིན་པ་རེད། ད་དེའི་སྐབས་ཀྱི་འགྱུར་དེ་གལ་སྲིད་ཡིན་པ་ཡིན་ན། ད་ལྟ་ཏུན་ཧོང་ནས་རག་པའི་དཔེ་རྙིང་ཅིག་ཡོད་རེད། ད་དེ་ཤོ་ལོ་ཀ་600ཏག་ཏག་ནང་ལ་ཡོད་དམ་མེད་ངས་གལ་ཞིབ་འཇུག་བྱས་ནས་གྲངས་ཀ་རྒྱག་ཡས་གལ་བྱུང་མ་སོང་། ཡིན་ན་ཡང་ཏུན་ཧོང་གི་དཔེ་དེ་ཕལ་ཆེར་འགྱུར་དང་པོ་དེ་ཡིན་དགོས་ཀྱི་རེད། འགྱུར་དང་པོ་དེ་ཡིན་པ་ཡིན་ན། ལེའུ་གི་གྲངས་ཀ་བཞག་སྟངས་དང་དེ་ཚོ་མི་འདྲ་བ་རེད། མཆོད་བརྗོད་ཡང་མི་འདྲ་བ་རེད། མཆོད་བརྗོད་དེ་ལ་ཡང་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་ཡག་གི་རྩ་ཤེ་གི་མཆོད་བརྗོད་དེ་ཚོས་བྱས་ན། ཨ་ནི་དེའི་རྗེས་ལ་སྤྱོད་འཇུག་ཁོ་རང་གི་མཆོད་བརྗོད་དེ་ད་ལྟ་ཡོད་པའི་མཆོད་བརྗོད་དང་རྩ་བ་ནས་མི་འདྲ་བ་ཅིག་གི་ཤོ་ལོ་ཀ་གཞན་པ་ཅིག་ཡོད་རེད། ད་དེའི་རྗེས་ལ་རྒྱ་གར་མཁན་པོ་ཆོས་དཔལ་བཟང་པོ་དང་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོས། ལོ་ཙཱ་བ་ཤཱཀྱ་བློ་གྲོས་ཁོ་རྣམ་གསུམ་གྱིས་ཡུལ་དབུས་ཀྱི་དཔེ་དང་འགྲེལ་པ་དང་མཐུན་པར་བཅོས་ཤིང་། ད་འགྲེལ་པ་ག་རེ་ཡིན་པ་དེ་འདི་ནང་ལ་གསུངས་མི་འདུག་བ། ནས་ཕལ་ཆེར་འགྲེལ་པ་དང་མཐུན་པར་བཅོས་གསུང་ཡ་དེ། ཤིང་འབྱུང་བློ་གྲོས་ཀྱི་དཀའ་འགྲེལ་དེ་ད་བོད་ནང་གྲགས་ཆེ་བ་རབ་ཅིག་རེད། ད་ལྟ་ང་ཚོས་ལྟ་བཞིན་པའི་སྤྱོད་འཇུག་རྩ་བ་དེ་དང་མཐུན་ཤོས་ར་ཅིག་རེད། གཞན་འགྲེལ་པ་དེ་ཚོ་ནང་ལ་སྤྱོད་འཇུག་རྩ་བའི་ཚིག་ཕྲན་བུ་འདྲ་མི་འདྲ་ཡོད་པ་དང་ཤོ་ལོ་ཀ་གྲངས་ཀ་ཡང་མང་ཉུང་ཡོད་པ་དེ་འདྲ་ཅི་རིགས་ཅིག་ཡོད་རེད། འདུག་བྱས་ནས་མཐུན་པར་ཞུ་བསྒྱུར་ཏེ་གཏན་ལ་ཕབ། ད་དུང་དེའི་ཆེད་ལ་རྒྱ་གར་གྱི་མཁན་པོ་སུ་མ་ཏི་ཀིརྟི། བློ་བཟང་གྲགས་པ་ཞུ་མཁན་དེ་དང་ཞུ་ཆེན་ལོ་ཙཱ་བ་དགེ་སློང་བློ་ལྡན་ཤེས་རབ། ལོ་ཙཱ་བ་བློ་ལྡན་ཤེས་རབ། བོད་ཀྱི་གཞུང་ཆེན་མོ་ཚོའི་དོན་དག་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད། གཞུང་མང་པོ་ཞེ་པོ་ཅིག་ཁོ་རང་བྱོན་པའི་དུས་ཚོད་དེ་ཏོག་ཙམ་ཕྱི་པོ་ཡིན་ཙང་། གཞུང་མང་ཆེ་བ་བསྒྱུར་ཚར་བའི་སྐབས་ཅིག་རེད། གསར་པ་བསྒྱུར་བ་དེ་ཉུང་རེད་དེ། གཞུང་མང་པོ་ཞེ་པོ་ཅིག་ལ་ཡ་རྒྱ་དཔེ་གསར་པ་ཁག་དང་གཏུགས་ནས་ཞུ་དག་མཛད་ཅིང་བསྒྱུར་བཅོས་མང་པོ་མཛད་ཡོད་རེད། བྱས་ཙང་མཐའ་མ་དེ་ད་ད་ལྟ་ང་ཚོ་ཕྱག་ལ་ཡོད་པའི་གཞུང་འདི་ཁ་ཕྱིའི་དཔེ་དང་ཡུལ་ཡུལ་གྱི་དཔེ་གཉིས་ཆ་དེ་བཏོན་ནས་ཐེངས་གཉིས་ཞུ་དག་གནང་ཚར་བའི་རྗེས་ལ་ཡ། བློ་ལྡན་ཤེས་རབ་ཀྱིས་ཡང་བསྐྱར་དུ་ཞུ་དག་གནང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ད་ང་ཚོ་དེ་ཕལ་ཆེར་གཞུང་དེ་མཚན་ལྡན་ཡིན་པ་དང་། ཞི་བ་ལྷས་བརྩམས་པའི་བསྟན་བཅོས་ངོ་མ་དང་། ད་མཚུངས་ཤོས་ཟེར་བ་རེད་པས། ཐག་ཉེ་ཤོས་ཟེར་བ་རེད་པས། འོ་དེ་འདྲ་ཅིག་ལ་ཡ་ང་ཚོས་ངོས་ལེན་བྱས་ན་མི་འགྲིག་པ་མེད་པ་རེད་བསམ་གྱི་འདུག་གང་ལྟར་ང་ཚོ་སློབ་སྦྱོང་བྱེད་ཡག་གི་གཞུང་འདི་ཐོག་མ་མཛད་པ་པོ་ཞི་བ་ལྷས་ཀྱིས་བརྩམས་པ་ནང་བཞིན། ད་ཇི་མ་ཇི་བཞིན་དེ་བཞུགས་ཡོད་མེད་དེ། ད་ལྟའི་གནས་སྐབས་ལ་བསྐྱར་དུ་རྩད་གཅོད་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་རྩ་བའི་གཞུང་གི་གནད་ཆེ་བའི་བརྗོད་བྱའི་རྣམ་གྲངས་དེ་བྱས་དེ་ཞེ་པོ་ཞེ་པོ་ཅིག་གི་ཆད་པ་མེད་པ་རེད་དུས་སྐབས་ལ་ཡ། དེ་ཙམ་གྱིས་ང་ཚོས་བློ་གཡེང་བྱེད་དགོས་རོགས་ཅེས་གལ་ཡོད་མ་རེད་དེ། ཡིན་ན་ཡང་གང་ཐུབ་ཐུབ་ཀྱིས་གཞུང་རྩོམ་པ་པོས་གང་བརྩམས་པ་དེ་ནང་བཞིན་ཅིག་ཆ་ཚང་བ་ཅིག་རྙེད་པ་ཡིན་ན། དེ་གནད་འགག་ཆེ་བ་ཡོད་པ་དེ་དངོས་ཡོད་གནས་སྟངས་རང་རེད། དེང་རབས་ཀྱི་མཁས་པ་ཚོས་གཞུང་རྙིང་པ་ལ་རྟོག་ཞིབ་བྱེད་པའི་སྐབས་ལ་ཡ། མ་དཔེ་མི་འདྲ་བ་ག་ཚོད་བྱུང་འདུག་ཡི་གེའི་དག་ཆ་མི་འདྲ་བ་ག་རེ་ག་རེ་འདུག་དེ་བྱས་དེ་ཞིབ་ཚགས་པོ་བྱས་ནས་བསྡུར་བྱས་གཟིགས་ཡ་དེ་རྒྱུ་མཚན་མེད་པ་གང་ཡང་མ་རེད། སྤྱིར་བཏང་ང་རང་ཚོའི་མཚན་ཉིད་པའི་བཤད་སྟངས་ནང་བཞིན་བྱས་པ་ཡིན་ན། གསུང་རབ་ཀྱི་དགོངས་པ་ཡིན་ན་གསུང་བ་པོའི་དགོངས་པ་ཡིན་པས་མ་ཁྱབ་ཟེར་ལབ་པ་རེད། གསུང་བ་པོའི་དགོངས་པ་ཡིན་ན་གསུང་རབ་དགོངས་པ་ཡིན་པས་མ་ཁྱབ་ཟེར་ལབ་པ་རེད། ཁོ་གཉིས་བར་ལ་ཁྱད་པར་ཡོད་ཆོག་གི་རེད། ཡིན་ན་ཡང་གསུང་རབ་ཀྱི་དགོངས་དོན་ཇི་ལྟ་བ་བཞིན་དུ་རྟོགས་པའི་ཚད་ཟེར་དགོས་རེད་པས། ད་ག་འདྲ་བྱས་ནས་རྟོགས་ཀྱི་རེད་ཟེར་ན། གསུང་རབ་དེའི་རྗོད་བྱེད་ཀྱི་ཚིག་གིས་གང་བསྟན་པའི་དོན་དེ་བྱས་ཏེ། གསུང་བ་པོ་རང་གི་དགོངས་པ་དང་མཐུན་པ་ཅིག་འགྲེལ་པ་རྒྱག་བཞིན་པ་བྱུང་བ་ཡིན་ན། ཨ་ནི་གཞུང་གི་དགོངས་པ་རྟོགས་པ་ཟེར་དེ་ངོས་ལེན་བྱ་གི་རེད། དེ་མ་གཏོགས་གཞུང་གི་ཚིག་རང་ལ་ཡང་འགྲེལ་པ་བརྒྱབ་པ་མ་གཏོགས། གཞུང་རྩོམ་པ་པོའི་གང་ཟག་གི་དགོངས་གཞི་ག་རེ་ཡིན་པ་དེ་མ་རྟོགས་པ་ཡིན་ན། གསུང་རབ་ཀྱི་ཚིག་གི་དོན་དག་རྟོགས་པ་ཡིན་ན་ཡང་། གསུང་བ་པོའི་ཀུན་སློང་དང་དོན་དག་ག་འདྲ་ཞིག་བསྟན་གྱི་ཡིན་པ། ད་ཁོ་རང་གི་མངོན་འདོད་དེ་མ་ཤེས་པ་ཡིན་ན། ད་གཞུང་གི་བརྗོད་བྱ་ལོག་པ་རྟོགས་ཡག་གི་ཉེན་ཁ་ཡོད་པ་ཅིག་རེད་བ། དེ་འདྲ་ཡིན་དུས་སྐབས་དེ་ཞིབ་ཚགས་པོ་བྱེད་དགོས་དེ་གལ་ཆེན་པོ་ཡིན་པ་རེད། བྱས་ཙང་ད་ད་ལྟ་ང་ཚོའི་ཡོད་བཞིན་པའི་ཤོ་ལོ་ཀ་ད་ག་རེ་ཟེར་དགོས་རེད། 900་ལྷག་ཅིག་གིས་ད་ལྟ་ང་ཚོས་ཉམས་ལེན་བྱེད་བཞིན་པ་འདི་ཡིས་ད་གཞུང་མཚན་ལྡན་ཡིན་པ་ལ་ཡང་ངོས་འཛིན་གནང་ཆོག་གི་རེད་བསམ་དྲན་གྱི་འདུག་གང་ཡིན་ཞེ་ན། བོད་ཀྱི་མཁས་པ་མང་པོས་འདིའི་ཐོག་ལ་འགྲེལ་པ་འགྲེལ་བཤད་རྒྱ་ཆེན་པོ་བྱས་གནང་ཡོད་རེད། ཨ་ནི། དེ་ཚོའི་ནང་ནས་ལེགས་སྦྱར་གྱི་གཞུང་ལ་ཐུགས་སྣང་ཡོད་མཁན་དང་སྦྱངས་པ་ཡོད་མཁན་ཡང་མང་པོ་བྱུང་བ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཏན་ཏན་ད་གསུང་བ་པོའི་དགོངས་པ་དང་ཐག་ཉེ་ཤོས་ཅིག་ད་ལྟ་ང་ཚོས་ཉམས་ལེན་བྱེད་བཞིན་པའི་གཞུང་དཔེ་ཆ་འདིའི་ནང་ལ་སླེབས་ཡོད་པ་ཅིག་ཆ་བཞག་ན་འགྲིག་གི་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཡིན་ཙང་ད་ང་རང་ཚོའི་བསམ་བློ་ནང་ལ་དཔྱད་པ་མང་པོ་བྱས་པའི་སྐབས་ལ་ཡ། མཐའ་མའི་འཇོག་མཚམས་རབ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་པ། བྱས་ཙང་དེའི་མཐའ་མའི་འཇོག་མཚམས་རབ་དེ་ག་འདྲས་ཅིག་ལ་བསམ་བློ་གཏང་དགོས་རེད་ཟེར་ལབ་པ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ལྷོ་ཕྱོགས་ཀྱི་རྒྱུད་ནས་འཁྲུངས་པའི་ གང་ཟག་ཅིག་ཡིན་པ་དང་། གསང་སྔགས་ཀྱི་ཉམས་ལེན་སྦས་པའི་བརྟུལ་ཞུགས་ཀྱི་ཚུལ་དུ་གནང་ནས། ཞེ་དྲག་གི་མི་གང་གའི་ཡོངས་གྲགས་ལ་ཡ་མཁས་པ་ཡིན་པ་སྨྲ་བཞིན་པ་ཅིག་ཡིན་པ་དང་། ཁོང་གིས་བརྩམས་པའི་བསྟན་བཅོས་ཁོ་རང་གི་སྤྱོད་འཇུག་གི་ནང་ལ་གསལ་པོ་ཅིག་གསུངས་པ་ནང་བཞིན། ཞེན་པ་ག་ཚོད་ཡོད་མེད་ལ་མ་ལྟོས་པའི་སྤྱོད་འཇུག་ནང་ལ་དངོས་སུ་ཚིག་གིས་ཟིན་པའི་སྤྱོད་འཇུག་བྱས། ད་སྤྱོད་འཇུག་ཁོ་རང་བཤད་མ་དགོས་པ་བྱས། དེ་དང་འབྲེལ་བ་ཡོད་པ་དེ་ལ་ཡ། མདོ་ཀུན་ལས་བཏུས་པ་བྱས། མདོ་ཀུན་ལས་བཏུས་པ་དང་། ང་རང་གིས་བྲིས་པའི་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་ཆ་ལོ་བལྟ་དགོས་རེད་ཟེར་ནས་གསུངས་པ་ནང་བཞིན། ད་དེ་གསུམ་པོ་དེ་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་དང་། སྤྱོད་པ་ལ་འཇུག་པ་དེ་གསུམ་པོ་དེ་ད་ཁོ་རང་གིས་བརྩམས་པ་ལ་ཡ་ག་རེ་ཟེར་དགོས་རེད། དོགས་པ་བྱེད་མ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དོགས་པ་བྱེད་མ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་མདོ་ཀུན་ལས་བཏུས་པ་དེ་ལེགས་སྦྱར་གྱི་ནང་ལ་རག་གི་ཡོད་མ་རེད། བོད་སྐད་ནང་ལ་རག་གི་ཡོད་མ་རེད། བོད་སྐད་ནང་ལ་རག་གི་ཡོད་མ་རེད་ཟེར་ན་ད་རག་གི་མེད་པ་རང་ད་ལྟ་བར་དུ་གཞི་བཞག་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་བསྟན་འགྱུར་གྱི་ནང་ལ་མདོ་ཀུན་ལས་བཏུས་པ་གཅིག་གི་ཁ་ཤས་ཅིག་ཡོད་རེད། མདོ་ཀུན་ལས་བཏུས་པ་ཇོ་བོ་རྗེས་མཛད་པ་དང་། ཡོངས་གྲགས་ཀྱི་མདོ་ཀུན་ལས་བཏུས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ་དེ་ག་ལ་དུས་ཕྱིས་ཀྱི་མཁས་པ་དེ་འདྲས་ལ་ལ་མ་ཇོ་ཤི་ལ་སོགས་པ་ཁོང་ཚོས་དེ་ཐོག་ལ་འདི་རབ་གནང་ནས་ཉམས་ཞིབ་རབ་གནང་ནས་ད་ད་ལྟ་ལེགས་སྦྱར་དང་བོད་སྐད་གཉིས་ཆ་ལ་རག་བསྡད་ཀྱི་ཡོད་རེད། དེ་ནས་ཇོ་བོ་རྗེ་གི་མདོ་ཀུན་ལས་བཏུས་པ་དེ་བོད་སྐད་ནང་ལ་ཡོད་རེད། ད་དེ་ལ་སློབ་སྦྱོང་བྱེད་མཁན་བར་ལམ་གྱི་དེའི་ཐོག་ལ་ཉམས་ཞིབ་དང་སློབ་སྦྱོང་བྱེད་མཁན་དེ་འདྲ་གི་བྱུང་ཡོད་པའི་བཟོ་ལྟ་ར་ཅིག་མི་འདུག་ད་མདོ་ཀུན་ལས་བཏུས་པ་མཛད་བྱང་དང་འགྱུར་བྱང་མེད་པ་ཅིག་བཀའ་འགྱུར་ག་རེ་ཟེར་བསྟན་འགྱུར་ནང་ལ་ཡོད་རེད། མདོ་ཀུན་ལས་བཏུས་པ་མཛད་བྱང་དང་འགྱུར་བྱང་མེད་པ་བསྟན་འགྱུར་ནང་ལ་ཡོད་པ་དེ་གཅིག་བྱས་ན་ཞི་བ་ལྷས་མཛད་པའི་མདོ་ཀུན་ལས་བཏུས་པ་ཡིན་འགྲོ་མིན་འགྲོ། ད་དེ་སྤྱིར་བཏང་ཞི་བ་ལྷས་གསུངས་པར་གྲགས་པའི་གཞུང་ཚང་མ་དང་བསྡུར་བྱས་ནས་ཅིག་ལྟ་གི་ཡིན་ན། གང་ཡིན་ཟེར་ན། བསླབ་བཏུས་དང་སྤྱོད་འཇུག་རག་གི་ཡོད་པ་ཡིན་ཙང་། བསླབ་བཏུས་དང་སྤྱོད་འཇུག་གི་རྩོམ་འགྲོས་དང་དེ་ནང་གི་བརྗོད་བྱ་བཀོད་སྟངས་ཀྱི་སྒྲོམ་གཞི་ལ་གཞིགས་ནས་དེའི་ཚོད་དཔག་བྱས་ནས་ད་ལྟ་ང་ཚོ་མཛད་བྱང་དང་འགྱུར་བྱང་མེད་པའི་མདོ་ཀུན་ལས་བཏུས་པ་དེ་ཞི་བ་ལྷས་མཛད་པའི་མདོ་ཀུན་ལས་བཏུས་པ་ཡིན་སྲིད་ཀྱི་རེད་མ་རེད་དེ་ཞིབ་འཇུག་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་འདུག་དེ་དང་ཕྱོགས་མཚུངས་པའི་ཞི་བ་ལྷའི་མཚན་ལ་ཡོད་པའི་གཞུང་གཞན་པ་ཁ་ཤས་ཅིག་ཡོད་རེད། ད་འདི་ནང་ལོགས་ལ་ཐོ་དེ་བཀོད་བཞག་དེ་ཚོ་ཡང་དངོས་གནས་ཞི་བ་ལྷ་གི་གསུང་རེད་འདུག་རེད་མི་འདུག་ཁ་སང་ངས་ཞུས་པའི་རྣལ་འབྱོར་གྱི་རྒྱུད་གསང་བ་འདུས་པའི་གཏོར་མའི་ཆོ་ག་ཟེར་ཡ་དེ། ང་རའི་ཚོད་དཔག་བྱས་པ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་གི་མཛད་པ་པོའི་གསུང་མིན་པ་ཅིག་ལ་ངོས་ལེན་བྱེད་ཀྱི་ཡོད། དེའི་གསུང་མིན་པ་ཅིག་ལ་ངོས་ལེན་བྱེད་དགོས་པ་དེ་ག་རེ་རེད་ཟེར་ན། ཡི་གེ་བྲིས་པའི་སྐབས་ལ་ཤཱནྟི་དང་ཤཱནྟ་གཉིས་ཀྱི་ཁྱད་པར་ཅིག་ཡོད་པ་དེ་ཁོ་རང་ཚོ་དཀར་ཆག་འབྲི་མཁན་གྱིས་དོ་སྣང་བྱུང་ཤག་དེ་ཡིན་ཙང་དེ་ཡི་ཤཱནྟི་དེ་བི་གི་ཚབ་ལ་ཡ་ཤཱནྟ་དེ་བི་ཟེར་ནས་བྲིས་ཡོད་རེད། ལྷག་པར་དུ་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། འགོས་ལོ་ཙཱ་བ་གིས་བསྒྱུར་བ་རེད་གསུང་དུས་སྐབས་ལ་ཡ། ད་འགོས་ལོ་ཙཱ་བ་སྔ་ཕྱི་མང་པོ་ཅིག་བྱུང་བའི་ནང་ནས། དང་པོ་དང་པོ་དེ་ད་ལོ་ཙཱ་བ་འགོས་བསམ་གྲུབ་རེད། ཁོང་དང་ཞི་བ་ལྷ་མཇལ་ཡག་གི་བསམ་ཚུལ་ཟེར་དགོས་རེད། ད་མཇལ་བའི་གོ་སྐབས་ཅིག་བྱུང་ཡོད་པ། བྱུང་རབས་དང་དེ་ཚོའི་ཐོག་ནས་ཁུངས་སྐྱེལ་ཁག་པོ་རེད་བསམ་གྱི་འདུག་དེ་ནས་གསང་བ་འདུས་པའི་རྒྱུད་དང་འབྲེལ་བ་ཡོད་པའི་ཕྱག་དཔེ་མང་ཆེ་བ་བསྒྱུར་མཁན་དེ་ཁུ་བ་ལྷས་བཙས་རེད། ཁུ་བ་ལྷས་བཙས་དུས་ཞེ་དྲག་ཕྱི་པོ་རེད། དེ་ཡིན་དུས་སྐབས་ལ་ཡ། པཎྜི་ཏའི་མཚན་ལ་ཡང་ ག་རེ་ཞུ་དགོས་རེད། ཟ་ཧོར་གྱི་པཎ་ཆེན་ཟེར་ནས་བྲིས་ཡོད་རེད། ད་ཞི་བ་ལྷ་ཟ་ཧོར་ནས་མིན་པ་དེ་ཡོངས་གྲགས་ར་ཅིག་རེད། བྱས་ཙང་ཟ་ཧོར་གྱི་པཎྜི་ཏ་དེ་བྱས་དུས་ལ་ཞི་བ་ལྷ་ང་ཚོའི་ཡོངས་གྲགས་ཀྱི་སྤྱོད་འཇུག་མཛད་པ་པོའི་ཞི་བ་ལྷ་དེ་མིན་པ་ལ་ཡང་ངོས་འཛིན་བྱས་པ་ཡིན་ན་མི་འགྲིག་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་འཁོར་བ་ལྷས་བཙས་བརྒྱ་ཕྲག་11་པའི་ནང་ལ་རེད། རྒྱ་གར་ལ་ཐེངས་མང་པོ་ཕེབས་ནས། མང་ཆེ་བ་ཅིག་ཟ་ཧོར་གྱི་རྒྱུད་ལ། ཟ་ཧོར་གྱི་རྒྱུད་ཟེར་དུས་ད་ལྟ་བི་ཧར་དང་བེང་གོལ་གྱི་རྒྱུད་དེ་རེད། བཞུགས་པ་དང་པཎྜི་ཏ་མང་པོ་ཞེ་པོ་ཅིག་བསྟེན་པའི་ལུགས་སྲོལ་ག་རེ་ཟེར་རྣམ་ཐར་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་འགོས་དང་མཉམ་དུ་བརྗོད་ཡ་དེ་ཚོ་བྱེད་དུས་སྐབས་ལ་གཏོར་མའི་ཆོ་ག་ཟེར་ཡ་དེ། སྤྱོད་འཇུག་རྩོམ་པ་པོའི་ཞི་བ་ལྷས་མཛད་པ་མ་ཡིན་པ་ལ་གཏན་འཁེལ་བ་ཡིན་ན། དེ་ནས་ཁོ་དུས་ཚོད་ཀྱི་རྙོག་དྲ་ཡོང་ཡ་དེ་ཅིག་སེལ་འགྲོ་བ་རེད། དེ་ཕལ་ཆེར་དེ་དང་རིགས་པའི་གནོད་བྱེད་གང་ཡང་ཡོང་གི་རེད་བསམ་གྱི་མི་འདུག་དེ་ནས། དེ་ཁོ་ན་ཉིད་གྲུབ་པའི་ནང་དྲངས་པའི་ལུང་དེ་སྤྱོད་འཇུག་རང་གི་ལུང་ཡིན་པ་ལ་ཡང་ཁས་ལེན་པ་ལ་སྐྱོན་གང་ཡང་ཡོད་མ་རེད་བསམ་ཚུལ། ལུང་དྲངས་མཁན་གྱིས་རྩོམ་པ་པོ་དང་གཞུང་གི་མཚན་མ་སྨོས་པ་བྱས་ནས་ཚིག་ཁོ་རང་ཐད་ཀར་དྲངས་ཡོད་རེད། རེད་དེ་ཡིན་ན་ཡང་ཚིག་དེ་ཇི་མ་ཇི་བཞིན་དེ་ནང་ལ་ཡོད་ཙང་དེ་ཡིན་དུས་ག་ལ་ངེས་པར་དུ་ད་མཁན་ཆེན་ཞི་བ་འཚོའི་སྔོན་ལ་ཡིན་པ་དེ་དེའི་ཐོག་ནས་གྲུབ་པར་བྱེད། ད་ཡིན་ནའི་སྐབས་རེ་དེ་འདྲའི་གི་གནས་ཚུལ་བྱུང་བའི་སྐབས་ལ་ཡང་འཛིན་མཚམས་གཞན་པ་བྱེད་དགོས་པ་དེ་འདྲའི་ཡོང་སྲིད་པ་ཅིག་རེད། དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད་ཟེར་བའི་ཚིག་དེ་ཡོད་རེད། ད་འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད་ཟེར་བའི་ཚིག་དེ་ཡོངས་གྲགས་བྱས་པ་ཡིན་ན་མངོན་རྟོགས་རྒྱན་གྱི་ཚིག་རེད་བ། དྲི་མེད་འོད། སྟོན་པ་མྱ་ངན་ལས་འདས་ནས་ལོ་100་གི་ནང་བརྩམས་པ་རེད། མངོན་རྟོགས་རྒྱན་འཇིག་རྟེན་ནས་བྱུང་ཡ་དེ་སྟོན་པ་མྱ་ངན་ལས་འདས་ལོ་900་གི་རྗེས་ལ་འཕགས་པ་ཐོགས་མེད་ཀྱིས་གདན་འདྲེན་ཞུས་པ་རེད། དེ་ཡིན་ཙང་དེ་ལུང་དེ་ད་ཡིན་ནའི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་མངོན་རྟོགས་རྒྱན་ལས་ཟེར་ནས་ཡོད་མ་རེད། འཇམ་དཔལ་ཟེར་ནས་ཡོད་མ་རེད། ཚིག་དེ་ཁོ་རང་བཞིན་གྱིས་ཅིག་སླེབས་ཡོང་གི་རེད། བྱས་ཙང་དེ་ལ་ཡང་དེང་དུས་མཁས་པ་ཚོ་རབ་རེད་ད། མཁས་པ་མང་ཆེ་བ་དེ་ལན་སྐྱོན་སྟངས་རབ་དེ། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད་ཟེར་ཡ་དེ། མདོ་རྒྱུད་མང་པོ་ནས་བྱུང་བའི་ཚིག་ཅིག་རེད། དེ་ཡིན་ཙང་དེ་ངེས་པར་དུ་ཡིན་གཅིག་མིན་གཅིག་མངོན་རྟོགས་རྒྱན་གྱི་ཚིག་ཡིན་དགོས་ཡ་ཡོད་མ་རེད། བྱས་ནས་དེ་འདྲས་བྱས་ནས་ལན་སྐྱོན་མཁན་ཡོད་རེད། ཡང་མཁས་པ་ཁ་ཤས་ཀྱིས་མངོན་རྟོགས་རྒྱན་ལ་སོགས་པ་བྱམས་པའི་ཆོས་སྡེ་ལྔ་དེ། ཐོགས་མེད་ཀྱིས་མཇལ་ནས་གཞི་ནས་བརྩམས་པ་མ་རེད། བྱམས་པས་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བའི་རྗེས་ནས་བརྩམས་པ་ཅིག་རེད། དེ་དགའ་ལྡན་དུ་བཞུགས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི། ཐོགས་པ་མེད་པའི་མངོན་པར་ཕྱིན་པ་ལྔ་ངན་དེ་ཚོ་ཐོག་ཕྱིན་ཐུབ་ཀྱི་རེད། དེ་མངོན་རྟོགས་རྒྱན་གྱི་ལུང་ཡིན་པ་ཡིན་ནའི་དེ་སྐྱོན་གང་ཡང་ཡོད་མ་རེད་ད། དེ་འདྲའི་གསུང་ཚུལ་མི་འདྲ་བ་ཁ་ཤས་ཡོད་རེད། ཡིན་ནའི་ད་ལྟ་དེ་དེ་འདྲའི་གི་སྐྱོན་ཟེར་གང་ཡང་མི་འདུག་བ། ལབ་དགོས་ཡ་གང་ཡང་མི་འདུག་བ། གང་ལྟར་དེ་སྤྱོད་འཇུག་གི་ཚིག་རང་རེད། དེ་ལུང་དྲངས་པ་རེད་ཅེས་གསུངས་པ་ཡིན་ན། ད་དེ་ཚོ་གང་ག་འདུག་མར་བང་བསྒྲིགས་ཡོང་དུས་སྐབས་ལ་ཡ། བརྒྱ་ཕྲག་བདུན་པའི་ཕྱི་མ་དེ་དང་། བརྒྱ་ཕྲག་བརྒྱད་པའི་སྔ་མའི་50་དེ་ནང་དེའི་རིང་གཅིག་ལ་ད་ལོ་ཚད་བཅད་ནས་ཞུ་ཐུབ་ཡ་ཁག་པོ་རེད་མ་གཏོགས། རགས་པ་ཙམ་གྱི་ངོས་ནས་བྱས་པ་ཡིན་ན་ད་དེ་ཕལ་ཆེར་འགྲིག་གི་ཡོད་རེད་བསམ་འདུག་ད་འཛམ་གླིང་ངས་ལོ་ཚིགས་དང་མིང་དེ་ཚོ་འཁྲུག་འགྲོ་འདུག་ད་ལོ་རྒན་འཁོགས་ཆགས་དུས་སྐབས་ལ་མིང་དེ་ཞེ་པོ་བརྗེད་འགྲོ་ཡ་ཞིག་ངན་ལང་རུ་ཤོར་ཡ་འདུག་བྱས་ཙང་ཁ་སང་ངས་འདིར་ཞུས་པའི་སྐབས་ལ་ཡ། རྒྱ་མི་གི་མཁས་པ་གཉིས་ཀྱི་མིང་དེ་ཞུ་དུས་སྐབས་ལ། ཨིན་ཙིང་ཟེར་ཡག་གི་ཚབ་ལ་ཡ། ཕ་ཡང་ཡིན་བྱས་ནས་ཨིན་ཙིང་དང་ཕ་ཡང་ཕ་ཡང་དེ། དེ་གི་སྔན་ལ་རེད་ག་རེ་ཟ། ཝིན་ཙིང་གི་སྔན་ལ་རེད། ཝིན་ཚང་གི་སྔན་ལ་ཡིན་འགྲོ་གི་རེད། ད་གཞུག་ལ་ཡོང་མཁན་དེ་ད་མིང་དེ་ལབ་བདེ་པོ་ལབ་ཁག་པོ་ཞིག་འདུག་ ཨའི་ཅིང་ཡིན་ན་ཨའི་ཚིང་ཡིན་ན་དེ་འདྲ་ཅིག་དེ་རྗེས་མ་དེ་རེད། ད་དེ་འབྲེལ་བ་ཟེར་མཁན་མི་འདུག་ཡིན་ནའི་དེ་ཚོའི་ཐོག་ནས་བརྒྱ་ཕྲག་ལྔ་པའི་ནང་དང་དྲུག་པའི་ནང་ལ་ཞི་བ་ལྷ་མ་ཕེབས་པ་དེ། ད་བདུན་པའི་འགོ་སྟོད་ལ་མ་ཕེབས་པ་དེ་ཁོ་ཚོའི་ཡིག་ཆ་ནང་ལ་མི་འདུག་ཟེར་ནས་དེའི་སྒྲུབ་བྱེད་རབ་དྲངས་པ་ཡིན་ན། ཕལ་ཆེར་ག་རེ་ཟེར་དེ་གཅིག་བྱས་ན་སྒྲུབ་བྱེད་འགྲོ་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད་པ། དེ་ཡིན་ཙང་ད་ཞི་བ་ལྷ་བྱོན་པའི་དུས་དེ། བརྒྱ་ཕྲག་བདུན་པའི་ཕྱི་ལོ་བརྒྱ་ཕྲག་བདུན་པའི་ཕྱི་མ་50་དེ་དང་བརྒྱ་ཕྲག་བརྒྱད་པའི་སྔ་མ་50་དེའི་ནང་ལ་ཡང་ཕེབས་པ་ཅིག་དེ་དང་ཆབས་ཅིག་ཏུ་བསྟན་བཅོས་གསུམ་པོ་དེ་ལམ་སང་ཅིག་གི་འཕྲིན་ལས་རྒྱ་ཆེན་པོ་ཅིག་བྱུང་བ་འདི་དངོས་ཡོད་ཀྱི་གནས་སྟངས་རེད་ཤག་སྤྱིར་བཏང་རྒྱ་གར་ནང་ལ་སྐབས་དེ་དུས་གཞུང་སྐད་གྲགས་ཆེན་པོ་དེ་འདྲ་བརྩམས་པ་ཡིན་ན་ཡང་། དབུས་ཀྱི་མཁས་པ་དེ་ཚོས་བརྩམས་པའི་གཞུང་དེ་བྱས་ཏེ་ཁ་ཆེའི་ཡུལ་ལ་འབྱོར་ཡག་དང་། ཁ་ཆེའི་མཁས་པ་ཚོས་བརྩམས་པའི་གཞུང་དེ་བྱས་ཏེ་དབུས་ལ་མར་འབྱོར་ཡག་ད་ནང་བཞིན་ལྷོ་ཕྱོགས་མཁས་པས་བརྩམས་པའི་གཞུང་བྱང་ཕྱོགས་དང་། བྱང་ཕྱོགས་མཁས་པས་བརྩམས་པའི་གཞུང་མར་རྒྱ་གར་རྒྱལ་ཡོངས་ནས་ཆགས་ཡག་དེ་དུས་ཚོད་ཧ་ཅང་འགོར་གྱི་འདུག་བ། ལོ་50 60་ཟེར་ཏེ་འགོར་ཡག་ཚོ་ལས་སླ་པོ་བྱས་འགོར་ཡག་ཅིག་རེད། ཡིན་ནའི་ཞི་བ་ལྷ་གི་བསྟན་བཅོས་དེ་བྱས་ཏེ་ཞེ་པོ་མགྱོགས་པོ་ཁྱབ་ཐུབ་ཡག་དེ། ཞི་བ་ལྷ་གི་མཛད་རྣམ་ཁོ་རང་གི་ནང་ལ། ད་མཛད་རྣམ་འདྲ་མི་འདྲ་སྣ་ཚོགས་ནས་དཔག་པ་ཡིན་ན་གང་ལྟར་སྦས་པའི་བརྟུལ་ཞུགས་འཛིན་པ་ཅིག་དང་གྲུབ་ཐོབ་ཅིག་ཡིན་པ་ཅིག་དངོས་སུ་བྱས། ཨ་ནི་སྤྱོད་འཇུག་གསུང་སྟངས་དེ་རྒྱུན་ལྡན་མ་ཡིན་པའི་ད་གནས་ཚུལ་བྱེ་བྲག་པ་ཅིག་རྣམ་ཐར་ག་རེ་ལ་བལྟས་པ་ཡིན་ནའི་གང་ཅིའི་སྤྱོད་འཇུག་དེ་ཞི་བ་ལྷ་མར་ཕབ་ཡག་གི་ཆེད་དུ་གྲ་སྒྲིག་བྱས་པའི་ལས་དོན་ཅིག་གི་ཆ་ཤས་ལ་ཡ་ཨ་ནི་དེ་འདྲ་འདུག་དེ་འདྲ་ཡིན་ཙང་སྤྱོད་འཇུག་ཇི་ཙམ་གྱིས་འགྲོ་དོན་ཆེན་པོ་བྱུང་བ་ནང་བཞིན། གཞུང་གཞན་པ་གཉིས་པོ་དེ་ཡོངས་གྲགས་དང་འགྲོ་དོན་ཆེན་པོ་ཆགས་མི་འདུག་བ། ད་དེ་ཡང་ག་རེ་ཟེར་དགོས་རེད། སྤྱོད་འཇུག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཅེས་རེད་བ། དཔེར་ན། རྒྱ་གར་ནས་བོད་ལ་འགྱུར་བའི་བསྟན་བཅོས་དེ་ཚོ་ནང་བསྟན་འགྱུར་ནང་བལྟས་པ་ཡིན་ནའི། དོན་དག་གཅིག་ལ་ཡ་གཞུང་གཅིག་པ་འདྲ་པོ་དེ་འདྲ་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་ཁ་ཤས་འགྲོ་དོན་ཆེན་པོ་ཡོང་ཡག་དེ་ཁ་ཤས་འགྲོ་དོན་ཆེན་པོ་མི་ཡོང་ཡག་གི་ཁྱད་པར་འགྱུར་གྱི་འདུག་ཇོ་བོ་རྗེ་གི་གསུང་མང་པོ་ཞེ་དྲག་རེད། ཇོ་བོ་རྗེ་གི་གསུང་བོད་ལ་འགྱུར་བ་བྱས་ནས་ཆ་བཞག་པ་ཡིན་ན་50 60་ཡོད་ཀྱི་རེད། ཡིན་ནའང་བྱང་ཆུབ་ལམ་གྱི་སྒྲོན་མེ་ཇི་ཙམ་གྱིས་འགྲོ་དོན་བྱུང་བ་ནང་བཞིན་གཞུང་གཞན་པ་ཚོས་བྱུང་མི་འདུག་བ། ད་ལམ་སྒྲོན་གྱི་རང་འགྲེལ་དུ་གྲགས་པ་ཅིག་ཡང་ཡོད་རེད། ད་རང་འགྲེལ་དུ་གྲགས་པ་དེ་ཇོ་བོ་རྗེས་མཛད་པ་དངོས་གནས་ཡིན་འགྲོ་མིན་འགྲོ་ད་དེ་དོགས་གཞི་ཡོད་པ་ཅིག་རེད། གང་ལྟར། བྱང་ཆུབ་ལམ་གྱི་སྒྲོན་མ་ལ་སློབ་གཉེར་བྱེད་མཁན་གྱི་གང་ཟག་དེ་ཚོའི་ནང་ནས་བརྒྱ་ཆ་གཉིས་གསུམ་གྱིས་ལམ་སྒྲོན་གྱི་རང་འགྲེལ་ཀློག་མྱོང་མཁན་ཡོད་ཀྱི་མ་རེད། ང་ཚོས་ལམ་རིམ་མང་པོ་ཞུས་ཚར་བ་རེད་དེ། ལམ་སྒྲོན་རང་འགྲེལ་མགོ་ནས་ཞུ་བ་ཞིབ་ཚགས་པོ་བྱས་ཀློག་མྱོང་མཁན་ཕལ་ཆེར་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ད་ང་ཚོས་ད་ལྟའི་རྙེད་བཞིན་པའི་སྤྱོད་འཇུག་འདིའི་ནང་གི་ཤོ་ལོ་ཀ་མང་ཉུང་གི་ཁྱད་པར་དང་། ཨ་ནི་ཚིག་འདྲ་མི་འདྲ་གི་ཁྱད་པར་འགའ་ར་མང་པོ་ཡོད་རེད། ད་ཡིན་ནའི་ད་ཁྱད་པར་ཆེ་ཤོས་རབ་དེ། གཞུང་གི་ཚད་དེ་རེད། གཞུང་ཚད་ཀྱི་ཤོ་ལོ་ཀའི་གྲངས་འབོར་ཟེར་དགོས་རེད་པས། དེ་ནང་ད་གཞུང་ཚད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨང་། དགེ་བའི་ལྷ། ད་དགེ་བའི་ལྷ་ཟེར་ཡ་དེ་ག་པར་མཁས་པ་ཡིན་འགྲོ། གཙུག་ལག་ཁང་ག་པར་མཁས་པ་ཡིན་འགྲོ། དུས་ཚོད་ག་འདྲ་བྱུང་བ་ཡིན་དུས་ངས་གསལ་པོ་ཅིག་ཤེས་མ་སོང་སྟེ། གང་ལྟར་ཁོང་གི་འགྲེལ་པ་ཏོག་ཙམ་གྲགས་ཅན་རབ་ཅིག་རེད། བྷ་ཙརྱ་ཨ་བ་ཏཱར་སང་སྐར་ལེགས་པར་སྦྱར་བ་ཟེར་གྱི། སང་སྐར་ཟེར་བའི་ཚིག་དེ་ད་ང་ཚོ་བོད་སྐད་ནང་ལེགས་པར་སྦྱར་བ་ཟེར་འགྲིག་གི་འདུག་ང་ཚོ་གཞན་ལེགས་སྦྱར་སྐད་ཁོ་རང་ནང་བྱས་པ་ཡིན་ན་བསྟན་བཅོས་ཀྱི་མིང་ནང་ལ་དཀོན་པོ་ར་ཅིག་རེད། ཤོ་ལོ་ཀ་1975། གྲངས་སྙེད་ཀྱིས་ནི་ལེགས་བསྒྲགས་ནས། དགེ་བ་ལྷ་ཡིས་བྱས་པ་ཡིན། བྱས་ཙང་ཁོང་གིས་འགྲེལ་པ་དེའི་མཇུག་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཤོ་ལོ་ཀ་1975་ཡོད་རེད་ཟེར་ནས་གསུངས་ཡོད་རེད། ད་དེ་མ་ཡིན་པའི་འདི་ད་འགྲེལ་པའི་ནང་ལ་ཁོ་རང་གིས་ཆེད་དུ་མངགས་ནས་བརྩམས་པའི་འགྲེལ་པའི་ནང་ལ་ཡ། གསུང་དུས་སྐབས་ལ། ཁོ་རང་གི་འགྲེལ་པ་བརྩམས་ཡག་གི་གཞུང་འདི་འདི་འདྲ་ཅིག་ཡོད་ཡིན་དགོས་རེད་པ། དེ་ང་ཚོའི་དཀར་ཆག་ལྡན་དཀར་མ་ལ་ཡོད་པ་དེ་ཤོ་ལོ་ཀ་600་ཟེར་ནས་གསུངས་ཡོད་རེད། ད་ལེའུ་ཆ་ནས་བྱས་པ་ཡིན་ན། ལེའུ་8་བྱས་པ་དང་ལེའུ་9་བྱས་པ་དང་ལེའུ་10་བྱས་པ་མི་འདྲ་བ་གསུམ་ཡོང་བསྡད་ཀྱི་འདུག་བ། ད་ལེའུ་8་བྱས་པ་དེ་ཚོ་ནང་ལོགས་ལ། སྡིག་པ་བཤགས་པའི་ལེའུ་དང་བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ་གཉིས་པོ་དེ་མཉམ་དུ་འདྲེས་ནས་འགྲོ་གི་འདུག་ད་དེ་རྒྱ་གར་གྱི་འགྲེལ་པ་གཞན་དག་ལེའུ་8་བྱས་པ་ཚོ་ན་གཅིག་གྱུར་རང་བྱས་ནས་སྡིག་པ་བཤགས་པའི་ལེའུ་དང་བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ་གཉིས་པོ་དེ་མཉམ་དུ་བྱས་འགྲོ་དུས་སྐབས་ལ་ཡ། དེ་ནས་ལེའུ་9་ཆགས་འགྲོ་བ་རེད། དེ་བསྔོ་བའི་ལེའུ་དེ་འགྲེལ་པ་ཚོས་འགྲེལ་པ་བརྒྱབ་པ་དང་མ་བརྒྱབ་པ་ཅི་རིགས་བྱུང་གི་འདུག་དེ་འདྲ་ཡིན་དུས་ཨ་ནི་དེ་ལེའུ་8་བྱས་པ་ཡོད་རེད། ལེའུ་2་མཉམ་དུ་བྱས་ནས་9་བྱས་པ་ཅིག་དང་ཨ་ནི་བསྔོ་བའི་ལེའུ་མེད་པ་བྱས་ནས་ལེའུ་8་བྱས་པ་དེ་འདྲས་ཀྱི་རིགས་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོའི་བོད་ཀྱི་འགྱུར་གྱི་ཐོག་མ་ད་ལྟ་ཐོར་ཧང་ནས་རག་པའི་དཔེ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་དེ་ལ་བརྟེན་ནས་རྒྱལ་སྤྱིའི་ནང་ལ་སྤྱོད་འཇུག་གི་ཐོག་ལ་དོ་སྣང་གསར་པ་བྱས་སླེབས་པ་རེད་ལ། སྤྱོད་འཇུག་སྐོར་ལ་ཡང་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་དང་། ཞིབ་འཇུག་གི་ལམ་ཡག་མི་འདྲ་བ་ཁ་ཤས་ཅིག་བསྡུས་པ་རེད། བྱས་ཙང་དེ་ལེའུ་གྲངས་བརྩི་བའི་སྐབས་ལ་ཡ་ད་ངས་གོང་དུ་ཞུས་པ་ནང་བཞིན། སྡིག་པ་བཤགས་པ་དང་སེམས་ཡོངས་སུ་བཟུང་བ་ཟེར་ཡ་གཉིས་པོ་དེ་མཉམ་ཐོག་ལ་བྱས་པ་གང་ཞིག་ལ་ཡ། དེའི་མཚན་དེ་ལས་མི་འདྲ་བ་བྱས་ནས་བདག་མེད་པར་སྟོན་པའི་ལེའུ་ཟེར་ནས། བདག་མེད་པར་སྟོན་པ་ཞེས་བྱ་བའི་ལེའུ་ཟེར་ནས། ད་དེའི་མཚན་དེ་ཡི་གེ་མ་དག་པ་ཡིན་ན་ཡང་དངོས་གནས་དྲང་དེ་འདྲའི་མཚན་དེ་འདྲ་ཅིག་ཡོད་པ་ཡིན་ན་དེ་མི་འདྲ་བ་ཅིག་རེད། ད་གཞུང་གི་ནང་ལ་མི་འདྲ་བ་གཙོ་ཆེ་ཤོས་དེ་ཆོས་བརྒྱུད་དེ་རེད། ཆོས་བརྒྱུད་མི་འདྲ་བ་གཉིས་ཡོང་ཡག་དེ། ལྷག་པར་དུ་དེ་ནང་ལ་བིར་ཏི་པཉ་ཅི་ཀ། བིར་ཏི་པཉ་ཅི་ཀ་ཟེར་རྣམ་པར་ཤེས་པའི་དཀའ་འགྲེལ། རྣམ་པར་ཤེས་པའི་དཀའ་འགྲེལ་ཟེར་སྤྱོད་འཇུག་གི་ཐད་ཀར་འགྲེལ་པ་ཡང་མིན་པ། སྤྱོད་འཇུག་གི་འགྲེལ་པ་ཞིག་གི་འགྲེལ་པ་ཡིན་པའི་བཟོ་འདྲ་ཞིག་འདུག་ཨང་། དེའི་ནང་ལ། ཆོས་བརྒྱུད་དེ་གང་གི་རྟེན་ཅིང་འབྲེལ་བར་འབྱུང་། དབུ་མ་རྩ་བའི་ཆོས་བརྒྱུད་དེ་ཇི་མ་ཇི་བཞིན་བཞག་ཡོད་རེད། དེའི་གཞུག་གུ་དེ་ལ་ཡང་། སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་དག། སེམས་ཅན་མ་ལུས་གནོད་པ་སེལ་མཛད་ཅིང་། བདེ་བ་རྣམ་མང་སྣ་ཚོགས་སྒྲུབ་མཛད་པ། དེ་དག་སྤྱོད་དང་བཅས་ལ་གུས་ཕྱག་འཚལ། ཤོ་ལོ་ཀ་གཉིས་པ་དེ་རེད། བྱས་ཙང་དེ་གཉིས་པོ་དེ་ཐོ་རངས་ནས་རྙེད་པའི་ཡིག་རྙིང་དང་། ད་ལྟ་པཉ་ཅི་ཀ་ནང་ཡོད་པ་དེ་རྣམས་འདི་རེད། ད་འདི་པཉ་ཅི་ཀ་ཟེར་ཡ་དེ་སུས་མཛད་པ་ཡིན། མཛད་བྱང་ཡོད་མ་རེད། མཛད་བྱང་ཡོད་མ་རེད་ལ། འགྱུར་བྱང་ཡོད་མ་རེད། ཡིན་ནའི་རྒྱ་གར་ནས་བསྒྱུར་བ་ཅིག་ཡིན་པ་དེ་ག་རེ་ཧ་གོ་བ་རེད་ཟེར་ན། མགོ་ལ་ཡ་རྒྱ་གར་སྐད་དུ་ཟེར་ཡོད་རེད། བསྟན་འགྱུར་དཀར་ཆག་ནང་ཚུད་ནས་བསྟན་འགྱུར་ནང་ཡོད་རེད། བུ་ཇི་ལྟ་བ་ལྟར། བིར་ཏི་པཉ་ཅི་ཀ། རྣམ་པར་ཤེས་པའི་དཀའ་འགྲེལ། འདི་འདྲས་ཞིག་བྱས། ནི་ལོ་ཙཱ་བ་སུས་བསྒྱུར་ཡིན་ན། མཛད་པ་པོ་སུ་ཡིན་ན་དེ་མ་ཟེར་རེད། དེ་དང་ད་ལྟ་ང་ཚོས་རྙེད་བཞིན་པའི་གཏོར་དབང་གི་དེ་གཉིས་པོ་དེ་ལ་ཆོས་སྤྱོད། ད་ལྟའི་འདི་ནང་ལ་ཡོད་པའི་ཆོས་སྤྱོད་དེ་ཡོད་མ་རེད། དེའི་ཚབ་ལ་གང་གི་རྟེན་ཅིང་འབྲེལ་བར་འབྱུང་ཟེར་ཡ་དང་ད་ལྟ་ངས་ཀློག་ཡག་གི་ཚིགས་བཅད་གཉིས་པོ་དེ་སླེབས་བསྡད་ཡོད་རེད། ད་དེ་ཚོས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་གར་རང་གི་ནང་ལོགས་ལ་དཔེ་འདྲ་དང་མི་འདྲ་སྣ་ཚོགས་ཅིག་གི་མཛད་པ་པོ་ཚོའི་སྐབས་ལ་བྱུང་ཡོད་པ་དེ་བསྟན་གྱི་ཡོད་རེད། རེད། དེ་ཡིན་ན་ཡང་ད་ལྟ་ང་ཚོ་བསྟན་འགྱུར་གྱི་ནང་ལ་ད་འགྲེལ་པ་དང་འགྲེལ་པའི་ཟུར་ར་བ་དེ་འདྲའི་བསྡུས་དོན་ར་བ་དེ་འདྲའི་གང་ག་བསྡོམས་པས་11་12་ཅིག་བཞུགས་འདུག་བ། དེ་ཚོ་ཚང་མའི་ནང་ལ་ཤོ་ལོ་ཀ་དང་ཆོས་སྤྱོད་ཀྱི་རྣམ་གྲངས་མི་འདྲ་བ་དེ་འདི་གཉིས་དེ་མ་གཏོགས་གཏོར་དབང་གི་ཡིག་རྙིང་དེ་དང་། བིར་ཏི་པཉ་ཅི་ཀ། དེ་གཉིས་ཀྱི་ནང་ལ་མ་གཏོགས་གཞན་པ་ཚོ་ལ་དེ་འདྲའི་མི་འདྲ་བ་ཡོད་མ་རེད། ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་གར་མཁས་པ་མང་ཆེ་བས་ད་ལྟའི་ང་ཚོ་ཡོད་བཞིན་པའི་ད་ལྟ་ང་ཚོའི་པར་རྒྱག་ཡག་གི་སྤྱོད་འཇུག་བོད་ཡིག་ལ་ཡོད་པ་དེ། རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་ནང་ལས་སྤྱོད་འཇུག་མ་ད་ག་རང་གཅིག་གྱུར་ཅན་ད་ཁ་ཤས་ཁ་ཤས་ཤོ་ལོ་ཀ་རིས་གཉིས་ཤིག་མང་ཉུང་ཅིག་འགྲོ་བ་རེད་མ་གཏོགས་མང་ཆེ་བ་ཅིག་ད་གཅིག་པ་གཅིག་གྱུར་བྱས་ནས་དགུ་བརྒྱ་སུམ་ཅུ་སོ་གྲངས་བྱས་པ་དེ་ད་ལྟ་ཡང་ཡོད་རེད། དེའི་དཀའ་འགྲེལ་དེ་ལ། འཇིགས་མེད་འབྱུང་ལྡན་བློ་གྲོས་ཀྱིས་མཛད་པའི་དཀའ་འགྲེལ་དེ་ད་ལྟ་ལེགས་སྦྱར་སྐད་ལ་བཞུགས་ཡོད་རེད། སློབ་སྦྱོང་བྱེད་བཞིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་འདི་ཚད་མར་བཟུང་ཡོད་པ་ཅིག་ཆགས་ཀྱི་རེད་ཟེར་ནས་དེ་ཐག་བཅད་ནས་ལབ་ཐུབ་ཡ་ཅིག་རེད། ཨ་ནི་ལར་ནས་ཚད་མར་བཟུང་ཡོད་དང་མ་ཡོད་ཟེར་ཡ་དེ་གཞུང་གི་བརྗོད་བྱ་ལ་བརྟེན་ནས། བརྗོད་བྱ་དེ་དཔྱད་པ་གསུམ་གྱི་རྣམ་པར་དག་པ་ཞིག་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེའི་ཐོག་ནས་འགྲོ་དགོས་ཡ་ཡིན་དུས་སྐབས་ལ་ཨ་ནི་གཞུང་གི་བརྗོད་བྱ་ལ་བལྟས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། རྒྱལ་ཚབ་རྗེ་གིས་དབུ་ནས་ཞུགས་བར་དུ་ས་བཅད་འདུག་སེ་མར་བྲིས་བྱས་ཡོང་དུས་སྐབས་ལ། པ་ར་ལ་ཆད་བསྡད་པའི་བཟོ་འདྲ་དང་། བརྗོད་བྱ་མ་ཚང་བའི་བཟོ་འདྲ་དང་། འདོད་ཆུང་གི་བཟོ་འདྲ་དེ་ཅི་ཡང་ལྷག་གི་མི་འདུག་ཨང་། ད་གཞུང་གི་ཁུག་ར་བ་དེ་ཆ་ཚང་འགྲིག་འགྲོ་གི་ཡོད་དུས་སྐབས་ལ་ཡ། ད་གཞུང་འདི་ཚད་ལྡན་ཡིན་པ་ཅིག་ངེས་པར་དུ་ཁས་བླངས་ཆོག་གི་རེད་བསམ་འདུག་འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་གཞུང་དེ་ལ་ཡ་ད་ང་རང་ཚོས་གསན་བསམ་གནང་པའི་སྐབས་ལ་ད་ཁ་སང་ཞུས་པ་ནང་བཞིན་རེད། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེའི་ཐོག་ལ་སླེབས་དུས་སྐབས་ལ་གདམས་པ་དངོས་ལ་ཡ་ད་ང་རང་ཚོ་ག་འདྲས་བྱས་ནས་འཇུག་གི་རེད་ཟེར་ལབ་པ་ཡིན་ན། འདིའི་མགོ་ལ་ཡོད་པའི་ས་བཅད་དེ་ཚོ་ནང་བཞིན་བྱས་ནས། མཚན་གྱི་དོན། འགྱུར་གྱི་ཕྱག་གཞུང་གི་དོན། མཇུག་གི་དོན་བྱས་ནས། རྩ་བའི་ས་བཅད་བཞི། སྤྱོད་འཇུག་ད་དངོས་སུ་འགྲེལ་བ་རྒྱབ་དུས་སྐབས་རྩ་བའི་ས་བཅད་བཞི། ད་རྩ་བའི་ས་བཅད་བཞིའི་དང་པོ་དེ་མཚན་གྱི་དོན་ཟེར་ཡ་དེ་རེད། འདི་རྒྱ་གཞུང་ལ་ཡོང་གི་མ་རེད། རྒྱ་གཞུང་གི་འགྲེལ་པ་དེ་ཚོ་ནང་ལ་ཡ་མཚན་གྱི་དོན་ཟེར་ཡ་དེ་ཡོང་གི་མ་རེད། བོད་གཞུང་གི་ནང་ལོགས་ལ་བོད་གཞུང་གཅིག་ལ་བོད་པའི་འགྲེལ་པ་བརྒྱབ་པ་ཡིན་ན་མཚན་གྱི་དོན་ཟེར་ཡ་དེ་སླེབས་ཀྱི་མ་རེད། བསྟན་བཅོས་འགྲེལ་པ་བརྒྱབ་པའི་རྩ་འགྲེལ་གཉིས་ཀྱི་རྩ་བ་ལ་ཡང་འགྲེལ་པ་བརྒྱབ་པའི་སྐབས་ལ་ཡང་མཚན་གྱི་དོན་ཟེར་ཡ་གི་ ས་བཅད་ཡོང་ཡ་དེ། རྒྱ་གར་གྱི་སྐད་ནས་བསྒྱུར་བཞག་པའི་མདོའམ་བསྟན་བཅོས་གང་ཡང་རུང་བ་ཅིག་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་མཚན་གྱི་དོན་ཟེར། ང་ཚོའི་གཞུང་ཁ་ཤས་ཀྱི་ནང་ལ་མཚན་གྱི་དོན་ཟེར་ཡ་དེ་ནང་གསེས་ཀྱི་ས་བཅད་ཕྱེ་བའི་སྐབས་ལ། མཚན་བསྒྱུར་བ་མཚན་བཤད་པ་བྱས་ནས་གཉིས་གཉིས་ཡོང་གི་འདུག་ད་འདི་དང་འདི་ཡོད་མ་རེད་དེ། གང་ཞིག་ན་མཚན་བསྒྱུར་བ་ཟེར་དུས་སྐབས་ལ་ལེགས་སྦྱར་གྱི་སྐད་ནས་བོད་སྐད་དུ་བསྒྱུར་བ། དེ་ནི་མཚན་བཤད་པ། མཚན་དེའི་དོན་དག་བཤད་པ་འོ་དེ་འདྲས་ཟེར་བ་རེད། ད་ལྟ་འདི་མཚན་གྱི་དོན་ཟེར་ཡ་དེ། རྩ་བའི་གཞུང་ནང་ལ་ག་རེ་ཡོང་བ་རེད་ཟེར་ན། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་དེ་གཞུང་འདིའི་མཚན་གྱི་དོན་དེ་རེད། མཁན་ཆེན་ཐུགས་རྗེ་ཅན་དེ་མཁན་ཆེན་ཞི་བ་འཚོས་བོད་ལ་སངས་རྒྱས་ཀྱི་བསྟན་པ་རྨང་གཞི་བཏིང་པའི་སྐབས་ལ། སངས་རྒྱས་ཀྱི་བཀའ་བསྟན་བཅོས་ཡོངས་སུ་རྫོགས་པ་དེ་བོད་པའི་རང་སྐད་ཀྱི་ནང་ལ་བསྒྱུར་ཡག་གི་བཀའ་འཁྲོལ་གནང་བ་རེད་བ། དེ་དངོས་གནས་ད་བོད་པ་ཙམ་མ་ཡིན་པའི་རྣམ་འདྲེན་བཞི་པའི་བསྟན་པ་ལ་ཕན་རླབས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བསམ་གྱི་འདུག་མཁན་སློབ་ཆོས་གསུམ་གྱི་མཛད་པ་དེ་བསམ་གྱིས་མི་ཁྱབ་པའི། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ཡང་གསུངས་བསྡད་པ་ཅིག་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་ཡོངས་སུ་རྫོགས་པ་དེ། སངས་རྒྱས་རྒྱ་གར་བྱོན་པ་ཡིན་ཙང་། རྒྱ་གར་སྐད་ཡིག་ནང་ལ་མ་གཏོགས། སྐད་ཡིག་གཞན་པ་ནང་ལ་བཞུགས་ཡོད་མ་རེད་པ། སྤྱིར་བཏང་། དེ་བཞིན་གཤེགས་པའི་ཆོས་བསྟན་པའི་སྐབས་ལ་ཡང་། གདུལ་བྱ་རང་རང་གི་སྐད་དུ་གོ་བ་ཡིན་ཟེར་ཡ་དེ་ཡོངས་གྲགས་རེད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་གསུངས་པ་དེ་སངས་རྒྱས་རང་གི་ཞལ་བཞེས་ནས་གསུངས་པ་རེད་པ། འགྲོ་བ་རང་རང་སོ་སོའི་སྐད་དུ་གསུངས་པ་དེ་གསུངས་པ་རེད། འགྲོ་བ་རང་རང་སོ་སོའི་གདུལ་བྱ་བྱས་ཏེ། ཆོས་གྲལ་ནས་ཕར་ལོག་ཚར་རྗེས་ལ་ཡ། སོ་སོ་སོའི་སྐད་ཀྱི་ནང་ལ་བདག་པོ་རྒྱག་གི་ཡོད་འགྲོ་མེད་འགྲོ་དེ་གནས་ཚུལ་ལོགས་ཀ་རེད། ད་ལྟ་ང་ཚོར་འབྲེལ་བ་ག་རེ་ཆགས་དགོས་ཟེར་ན། མིའི་འཇིག་རྟེན་འདིའི་ཐོག་ལ་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་བྱས་ཏེ། མི་རབས་ནས་མི་རབས་བརྒྱུད་དེ་མ་ཉམས་པར་བསྡད་ཡག་གི་དོན་དག་ལ་ཡིག་ཐོག་ལ་ཕབ་ནས་ཡོད་ཡག་དེ། ད་སངས་རྒྱས་ཀྱི་བསྟན་པའི་གཞི་མ་རེད་པ་ཆགས་ཀྱི་རེད་པ། སངས་རྒྱས་ཀྱིས་ཆོས་གསུངས་པ་དེ་བྱས་ཏེ། བཀའ་བསྡུ་བ་པོ་ཚོས་བཀའ་མ་བསྡུས་པ་བྱས། འབྲི་མཁན་ཚོས་མ་བྲིས་པ་བྱས། པར་རྒྱག་མཁན་ཚོས་མ་བརྒྱབ་པ་བྱས་ལས་ཡོད་ན། ལོ་2500ལྷག་ཅིག་འདས་པ་དེའི་རིང་ནས་གང་ག་བརླག་ཚར་གྱི་རེད་པ། ད་ལྟ་སངས་རྒྱས་ཀྱི་གསུང་ལུང་སྡེ་སྣོད་གསུམ་པོ་དེ་མ་ཉམས་པར་ཡོད་པ་ལ་བརྟེན་ནས། ཐུབ་པའི་བསྟན་པ་བསླབ་པ་གསུམ་པོ་དེ་གནས་ཡོད་པ་དེ་ག་རེའི་བཀའ་དྲིན་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པའི་གཞུང་དེ་བྱས་ཏེ། བཀའ་བསྡུ་བ་པོ་དེ་ཚོས་བསྡུས། ཡི་གེ་འབྲི་མཁན་གྱིས་བྲིས། པར་རྒྱག་མཁན་པར་བརྒྱབ། འདུག་སེ་བྱས་ནས་མར་བརྒྱུད་པ་བྱས་ནས་ཡོང་བ་ཅིག་སྤྱིར་བཏང་། སངས་རྒྱས་ཀྱི་གསུང་དེ་བྱས་ཏེ་ཡིག་ཐོག་ལ་བྲིས་པ། སྟོན་པ་མྱ་ངན་ལས་འདས་ནས་རྗེས་མ་རྗེས་མ་མ་གཏོགས་བྱུང་ཡོད་མ་རེད་ཟེར་ནས། དེ་རིང་སང་ཉིན་བྱུང་རབས་སྨྲ་བ་ཚོས་དེ་འདྲ་འདོད་ཀྱི་ཡོད་རེད། ཡིན་ནའི། འདུལ་བའི་ལུང་གི་ནང་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན། སངས་རྒྱས་བཞུགས་པའི་སྐབས་ནས། སངས་རྒྱས་ཞལ་བཞུགས་པའི་སྐབས་ནས་སངས་རྒྱས་ཀྱི་གསུང་ཡིག་ཐོག་ལ་བྲིས་པ་བྱུང་ཟིན་པ་རེད། འདུལ་བའི་གླེང་གཞི་དེ་ནང་ལ་གཟིགས་དང་། ཡིག་ཐོག་ལ་བྲི་ཡག་གི་ཆེད་དུ་གྲོ་ག་དང་ཤིང་ཤུན། ལར་ནས་གཟུངས་དང་མདོ་དེ་ཚོ་ནང་ལ་ཡོང་གི་འདུག་ཨང་། གྲོ་གའམ་ཤིང་ཤུན་འམ་རས་ལ་བྲིས་ཏེ་མགུལ་དུ་འཆང་བཏགས། བྲིར་བཅུག་པ་དང་། གླེགས་བམ་དུ་ཉར་བ། གླེགས་བམ་དུ་ཉར་བ་དང་། ཚུལ་ལྟར་སངས་རྒྱས་རང་གི་གསུང་ནང་ལ་ཡོད་པ་ཅིག་རེད་པ། སངས་རྒྱས་སྐུ་གཟུགས་བཞེངས་ཡ་དེ་སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་མ་གཏོགས་བྱུང་ཡོད་མ་རེད། སངས་རྒྱས་ཀྱི་གསུང་ཡི་གེ་བྲི་ཡ་དེ་སྟོན་པ་མྱ་ངན་ལས་འདས་ནས་པའི་རྗེས་སུ་མ་བྱུང་ཡོད་མ་རེད་ཟེར་ཡ། གསུང་བསྡད་ཡ་བྱས་ཏེ། ཁོ་རང་ཚོ་རྒྱུ་མཚན་ཡོད་རྒྱུ་རེད། ཡིན་ན་ཡང་སངས་རྒྱས་ཀྱི་གསུང་རབ་མཐའ་དག་པ་ཀློག་མ་ཐུབ་པའི་རྒྱུ་མཚན་གྱིས་ལོག་རྟོག་དེ་ཡོང་བ་རེད་མ་གཏོགས། ད་ལྟ་བཞུགས་ཡོད་པའི་སངས་རྒྱས་ཀྱི་གསུང་ཡོངས་རྫོགས་པ་ཀློག་གི་ཡིན་ན། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ནས་ སྐུ་བཞེངས་པ་ཡོད་པ་དང་། སྐུ་གཟུགས་རི་མོ་བྲིས་པ་ཡོད་པ་དང་། ད་ག་ནང་བཞིན་གྱི་གསུང་ཡིག་ཐོག་ལ་བཀོད་པ་ཡོད་པ་དེ། མདོ་རང་གི་ནང་ནས་མང་པོ་ར་འཕྲོད་ཀྱི་རེད། ད་དེ་འཕྲོས་བཤད་རབ་ཅིག་རེད། གང་ལྟར་མོ་བ་བྱས། གང་ལྟར་བོད་ཀྱི་སྐད་ཡིག་དེ་ལེགས་སྦྱར་གྱི་སྐད་དང་དོ་མཉམ་པ་བྱས་ནས་ཡར་རྒྱས་ཡོང་ཡ་དེ། སངས་རྒྱས་ཀྱི་བསྟན་པ་རང་གི་དོན་དག་རེད་མ་གཏོགས། ང་ཚོ་བོད་པའི་ཆབ་སྲིད་རྐྱང་རྐྱང་གི་དོན་དག་ཡིན་པ་ཡིན་ན། ང་ཚོ་སྐད་ཡིག་དེ་ལེགས་སྦྱར་སྐད་དང་དོ་མཉམ་པ་དགོས་ཡ་གལ་མི་འདུག་བ། རྒྱལ་ཁབ་རང་རང་སོ་སོ་རང་སོ་སོ་སྐད་ཡིག་ཡོད་རེད། དེ་སྐད་ཡིག་ཁོ་རང་གི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་ཡོད་རེད། དེ་ང་ཚོའི་སྐད་ཡིག་དེ་ལེགས་སྦྱར་སྐད་དོ་མཉམ་པ། ད་ཁ་ཤས་དགོངས་པ་བཞེས་ཀྱི་ཡོད། ལེགས་སྦྱར་སྐད་དོ་མཉམ་པ་ཟེར་ན་ག་རེ་ལབ་དགོས་རེད། ལེགས་སྦྱར་སྐད་ལ་གང་མངོན་པར་གསལ་བར་བྱེད་ནུས་པ་ཚེ་དེ་གང་ལ་བོད་ཡིག་གི་ཐོག་ལ་མངོན་པར་གསལ་བར་བྱེད་ཐུབ་ཡ་རེད། གནས་སྐབས་མང་པོ་ཅིག་ལ་ཡ་ལེགས་སྦྱར་ལས་ཀྱང་བོད་ཡིག་ཕྱུག་པ་ཡོད་རེད། དཔེར་ན་ཆ་མཚོན་པ་ཡིན་ན་ལེགས་སྦྱར་གྱི་སྐད་ནང་ལ་ཨུ་པ་སརྒ་ཉེ་བར་སྦྱོར་བ། ཉེ་སྦྱོར་ཟེར་ཡག་གི་ཚིག་དེ་འདྲ་ཡོད་རེད། ཉེ་སྦྱོར་ཟེར་ཡག་གི་ཚིག་གང་ག་བསྡོམས་པ་ཡིན་ན་20། 20 ཡིན་ན་འོ་དེ་འདྲ་ཅིག་ཡོད་རེད། ད་ངས་ཞིབ་ཚགས་པོ་དྲན་གྱི་འདུག་དེ་རྗེས་དེ་སྐད་ཡིག་གཞན་པ་ཕར་བཞག་ནས་རྒྱ་གར་རང་གི་སྐད་ཡིག་གི་ནང་ལ་ཡང་དཀོན་པོ་རེད། དཔེར་ན། ཤུ་དྷ་ཟེར་ཡག་གི་ཚིག་ཅིག་ལེགས་སྦྱར་ནང་ལ་ཡོད་པ་ཡིན་ན། ཚིག་དེ་ལ་ཡང་སམ་ཤུ་དྷ་བི་ཤུ་དྷ། ཤུ་དྷ་ཟེར་ཡག་གི་ཚིག་དེ་ལ་སམ་སྦྱར་ཡག་དང་། དེ་ལ་ཡང་བི་སྦྱར་ཡག་དང་། དེ་ལ་ཡང་པ་རི་སྦྱར་ཡག་དང་། དེ་འདྲ་སྦྱར་ཡོང་དུས་སྐབས་ལ། ཚིག་དེ་བས་མི་འདྲ་བ་ཆགས་འགྲོ་རེད་པ། ག་རེ་ཟེར། དོན་དེ་བས་མི་འདྲ་བ་ཆགས་འགྲོ་རེད་པ། བྱས་ཙང་ང་ཚོ་བོད་སྐད་ཀྱི་ནང་ལ། སམ་ཤུ་དྷ་ལས་ཡོངས་སུ་དག་པ། པ་རི་ཤུ་དྷ་ལས་རྣམ་པར་དག་པ། དེ་འདྲས་བྱས་ནས་ལེགས་སྦྱར་གྱི་སྐད་དོད་ཀྱི་ཆ་སྐད་ཡིག་གཞན་པ་ནང་བསྒྱུར་དགོས་བྱུང་བ་ཡིན་ན། དེ་ལ་ཡ་ད་དེ་འདྲས་ཀྱི་ཉེ་སྦྱོར་གྱི་ཐ་སྙད་ཚོ་ཞེ་དྲག་དཀོན་པོ་རེད། དེ་ནས་དོན་གཅིག་མིང་གི་རྣམ་གྲངས་མང་པོ་ཡོད་པ་དེ་ཚོ་ཡང་། དཔེར་ན་བོད་ལ་ཡ་བཀའ་བསྟན་བཅོས་བསྒྱུར་ཡ་འགོ་ཚུགས་པའི་སྐབས་ནས། ངས་དང་པོ་དེ་ལ་རྒྱ་གར་གྱི་མིང་གི་རྣམ་གྲངས་ཨ་མར་ཀོ་ཤ། དྲང་སྲོང་འཆི་མེད་ཀྱིས་མཛད་པའི་ཚིག་མཛོད་དེ་བསྒྱུར་འདུག་བ། དེ་ནས་ང་རང་ཚོ་རང་གི་སྐད་གཉིས་ཤན་སྦྱར་གྱི་ཚིག་མཛོད། བྱེ་བྲག་རྟོགས་བྱེད་ཆེན་པོ་གསུམ། འདུག་བརྩམས་བྱས། ད་གཉིས་ད་ལྟ་རག་གི་ཡོད་རེད། གཅིག་ག་རེ་ཡིན་ན་ངོས་ཟིན་གྱི་ཡོད་མ་རེད། དེ་འདྲ་ལ་བརྟེན་ནས་ད་ང་ཚོ་དེ་སྐད་ཡིག་ཕྱུག་པོ་ཞེ་པོ་ཆགས་ཚུལ་ནས་བོད་སྐད་ལ་བསྒྱུར། བོད་སྐད་ལ་བསྒྱུར་བ་ལ་བརྟེན་ནས་ད་ལྟ་སངས་རྒྱས་ཀྱི་གསུང་ཡོངས་སུ་རྫོགས་པ་དེ་བསྣན་པ་རེད་མ་གཏོགས། སྐད་ཡིག་གཞན་པ་ལ་ཆ་བཞག་པ་ཡིན་ན་ད་བསྣན་ཐུབ་མི་འདུག་པཱ་ལིའི་སྡེ་སྣོད་གསུམ་ལྟ་བུ་ཆ་བཞག་པ་ཡིན་ན། ཐེག་པ་ཐུན་མོང་བའི་མདོ་མ་གཏོགས་གཞན་པ་ཅི་ཡང་ཡོད་མ་རེད། ཐེག་ཆེན་གྱི་མདོ་ཅི་ཡང་ཡོད་མ་རེད། གང་ག་བསྡོམས་པའི་པོ་ཏི་30་ཙམ་རང་བྱས། ད་དཀར་ཆག་ཚང་མ་འདོན་དུས་ག་ལ་42ཡིན་ན་འདི་ཆགས་དགོས་རེད། ང་ཚོ་བཀའ་འགྱུར་གྱི་གསུང་ཟུར་གཅིག་ཙམ་ཅིག་མ་གཏོགས་ཡོད་མ་རེད། ད་མང་ཉུང་རབ་བྱས་པ་ཡིན་ན། འདི་ནང་བཞིན་བསྟན་བཅོས་ལ་ཆ་བཞག་པ་ཡིན་ན། འཕགས་པ་གནས་བརྟན་པའི་སྡེ་པ་རང་གི་གྲགས་ཅན་གྱི་མཁས་པ་ཚོས་བརྩམས་པའི་གཞུང་ཁ་ཤས་ཁ་ཤས་མ་གཏོགས་ད་ལྟ་པར་ནང་བཞུགས་ཡོད་མ་རེད། མང་ཆེ་བ་གི་འགྲེལ་པ་རག་གི་ཡོད་མ་རེད། བོད་ལ་སངས་རྒྱས་ཀྱི་བསྟན་པ་མ་དར་བའི་སྔོན་སྔོན་ནས། སྟོན་པ་འཇིག་རྟེན་དུ་བཞུགས་པའི་སྐབས་ནས། ཤར་ཕྱོགས་ཀྱི་ཡུལ་ལུང་མང་པོའི་ནང་ལ་སངས་རྒྱས་བསྟན་པ་དར་ཚར་རེད། ཨབ་གྷ་ནི་སི་ཐན་ལྟ་བུར་ཆ་མཚོན་པ་ཡིན་ན། དབུས་ཨེ་ཤ་ཡར་ཆ་མཚོན་པ་ཡིན་ན། ཨབ་གྷ་ནི་སི་ཐན་ལྟ་བུ། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ཕལ་ཆེར་ལོ་གཅིག་གཉིས་རེའི་ནང་ལ་སངས་རྒྱས་ཀྱི་ལྷུང་བཟེད་ཀྱི་མཆོད་རྟེན་བརྩིགས་བྱས་བསྟན་པ་སླེབས་ཚར་འདུག་དེ་ནས་ཨ་སམ་ནས་བྱས་མེར་མ་དང་། དེ་ནས་ཕར་ཤ་ཡམ་ད་ལྟ་ཐའི་ལེན་ཟེར་ཡ་དང་དེ་ནང་ལ་སྟོན་པ་བཞུགས་པའི་སྐབས་དང་སྟོན་པ་མྱ་ངན་ལས་འདས་ནས་རིང་པོར་མ་ཐོགས་པ་ལ་ཡ་བསྟན་པ་ཁྱབ་ཚར་བ་རེད། ང་ཚོ་བོད་ལ་སངས་མྱ་ངན་ལས་འདས་ནས་ཕལ་ཆེར་ལོ་1000་རྗེས་ལ་མ་གཏོགས་སངས་རྒྱས་ཀྱི་བསྟན་པ་སླེབས་ཡོད་མ་རེད། ཡིན་ན་ཡང་ང་ཚོས་སྐབས་དེ་དུས་གཞུང་དེ་བྱས་ཏེ་རང་གི་སྐད་ལ་བསྒྱུར་ཡག་དེ་མཁན་ཆེན་གྱི་བཀའ་འཁྲོལ་གནང་། ལུང་པ་གཞན་པའི་སྐད་ལ་བསྒྱུར་མ་ཐུབ་ཡག་དེ་གནས་བརྟན་འདི་ཚོས་བཀའ་འཁྲོལ་གནང་མི་འདུག་བ། དཔེར་ན་ཤམ་དང་མེན་མར་ལ་སོགས་པ་ཚོ་རྗེས་མ་རྗེས་མ་མ་གཏོགས་བསྒྱུར་ཡོད་མ་རེད། ད་རྗེས་མ་རྗེས་མ་བསྒྱུར་ཡ་ཉུང་ཉུང་རེད། དཔེར་ན་ཁོ་རང་ཚོས་ལས་ཀྱི་ཆོ་ག་དང་སོ་སོ་བའི་མདོ་ལ་སོགས་པ་ཡང་པཱ་ལིའི་སྐད་ཡིག་རང་ནང་འདོན་པ་མ་གཏོགས་རང་སྐད་ལ་འདོན་ཆོག་གི་མ་རེད། བསྒྱུར་བ་ཡིན་ན་ནོར་གི་རེད་ཟེར་ནས། བསྲེ་ལྷད་འགྲོ་གི་རེད། ནོར་གི་རེད་ཟེར་ནས་དེའི་ཞེད་སྣང་བྱས་ནས་མ་བསྒྱུར་བ་རེད། མཁན་ཆེན་བོད་ལ་བཞུགས་པའི་སྐབས་ལ་མཁན་ཆེན་དང་ལྷན་རྒྱས་ལ་ཡོད་མཁན་གྱི་རྒྱ་གར་པཎྜི་ཏ་གཞན་པ་དེ་ཚོས་དེ་འདྲའི་དོགས་པ་སློང་ཡས་བྱུང་འདུག་བ། ད་དེ་འདྲའི་གང་ག་བསྒྱུར་བཅུག་བཞག་ན་ག་འདྲ་ཡིན་ན། སྐད་ཟེར་ཡ་དེ་འདྲ་མི་འདྲ་སྣ་ཚོགས་ཡོད་རེད། ཡིན་ཙང་ནི་གཞུང་ལ་ལྷད་ཞུགས་ཡ་དང་ཉམས་ཆག་འགྲོ་ཡ་དེ་འདྲ་ཡོང་གི་མ་རེད་པས་ཞུ་བའི་སྐབས་ལ། མཁན་ཆེན་གྱིས་དེ་ཡོང་གི་མ་རེད། དེ་མ་ཡོང་ཡ་དེ་ང་རང་ཚོས་བལྟ་དགོས་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས། རྒྱལ་པོས་ཁྲིམས་རང་བཟོས་ནས་སྒྲ་སྒྱུར་གྱི་སྡེ་ཚན་བཙུགས། སྒྲ་སྒྱུར་གྱི་སྡེ་ཚན་དེ་ལ་ཡང་རྒྱལ་པོས་བཀས་བཅད་ནས་སྒྲ་སྒྱུར་སྐབས་ལ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་བཀས་བཅད་པ། འོ་དེ་འདྲ་ཡིན་ཙང་རྒྱ་གར་ནས་བསྒྱུར་བའི་གཞུང་དེ་བྱས་ཏེ། རྒྱ་གར་གྱི་སྐད་ལ་གཞུང་དེ་གི་མཚན་ག་རེ་ཞུ་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་གཞུང་གི་མགོ་དེར་བཞག་དགོས་རེད་ཟེར་ཡ་དེ་རྒྱལ་པོའི་བཀའ་རེད། དེ་མ་བཞག་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡ་རྒྱ་སྐད་ནས་བསྒྱུར་བ་རེད་ཟེར་ཡ་ཅིག་གོ་རྒྱུ་ཡོད་པ་ཞིག་མ་གཏོགས། ཨ་ནི་རྒྱ་གར་ལ་ཡོད་པའི་སྐབས་ལ་རྒྱ་གར་གྱི་སྐད་ཀྱི་ནང་གཞུང་དེའི་མཚན་ག་རེ་ཡིན་པ་ཅི་སྟེ་བརླག་འགྲོ་གི་རེད་པ། དེ་འདྲ་ཡིན་ཙང་རྒྱ་གར་ནས་བསྒྱུར་བའི་བཀའ་དང་བསྟན་བཅོས། ཐ་སྙད་རིག་པའི་གཞུང་ལུགས་སོགས་ག་འདྲས་ཕྱིན་པ་ཡིན་ནའི། རྒྱ་གར་ནས་བསྒྱུར་བ་ཡིན་པའི་དངོས་རྟགས་རབ་དེ་ལ་ཡ། མགོ་དེ་ལ་མཚན་གྱི་དོན། རྒྱ་གར་གྱི་སྐད་དུ་གཞུང་འདི་ལ་མཚན་འདི་འདྲས་ཅིག་ཞུ་གི་རེད། དེ་བོད་སྐད་ལ་བསྒྱུར་བ་ཡིན་ན་མཚན་འདི་འདྲས་ཅིག་རེད་ཟེར་ནས། དཔེར་ན། དེ་དུས་རྒྱ་སྐད་བཞག་མེད་པ་ཡིན་ན། ད་ལྟ་བོད་སྐད་ནས་ཕར་བསྒྱུར་ནས་ཅིག་བཙལ་དགོས་བྱུང་ན་རག་ཡ་ཁག་པོ་ཞེ་དྲག་རེད། དཔེར་ན་པ་རི་པེ་ཆ་ཟེར་ཡག་གི་བཟོ་འདྲ་ཅིག་ཚིག་ཅིག་ཡིན་པ་ཡིན་ན། དེ་ད་ལྟ་ང་ཚོས་ཕར་བསྒྱུར་ནས་བྱས་པ་ཡིན་ན། སྔས་མ་ནང་བཞིན་བྱས་ཡོང་ཁག་པོ་ཞེ་དྲག་རེད། དེ་རག་ཁག་པོ་ཞེ་དྲག་ཆགས་འགྲོ་གི་རེད་བ། དེ་ཡིན་ཙང་དེ་ཡིས་དགོས་པ་གསུམ་བཞི་ཞིག་གསུང་གི་ཡོད་རེད། དགོས་པ་དང་པོ་དེ་ག་རེ་རེད་ཟེར་ན། གཞུང་དེ་རྒྱ་གར་གྱི་སྐད་ནས་བསྒྱུར་བ་ཡིན་པ་ཧ་གོ་ཡ་ཞིག་བྱེད། གཉིས་པ་དེ། འགྱུར་ལ་ཡ་དག་མ་དག་གི་ཐེ་ཚོམ་བྱུང་བ་ཡིན་ན། ལམ་སང་རྒྱ་གར་གྱི་གཞུང་ག་རེ་ཡིན་པ་དེ་བཙལ་ནས་བསྐྱར་དུ་ཞུ་དག་བྱེད་ཡ་ཡོད་པ་ཞིག་བྱེད། དེ་ནས་མཚན་གྱི་ཆ་ནས་བཀའ་དང་བསྟན་བཅོས། ཐ་སྙད་རིག་པའི་གཞུང་ལུགས་ག་རེ་ཡིན་པ་དེ་མཚན་སྨོས་པ་ཙམ་གྱིས་རྟོགས་ཐུབ་ཡ་ཞིག་བྱེད། དེ་ནས་དགོས་པ་གཅིག་གིས་སཾ་སྐྲྀ་ཏའི་སྐད་ལ་བག་ཆགས་འཇོག་པའི་ཆེད་དུ་ཡིན། དེ་འདྲའི་གསུང་མཁན་ཡོད་རེད། དེ་ཡི་ད་དགོངས་པ་རླབས་ཆེན་པོའི་བཀའ་མོལ་རེད་བ། བསྟན་བཅོས་སོ་སོའི་མགོ་དེ་ལ་ཡང་སཾ་སྐྲྀ་ཏའི་སྐད་རེ་རེ་ངག་ནས་སྐྱོར་བ་ཡིན་ན། སཾ་སྐྲྀ་ཏའི་སྐད་ལ་ཡང་བག་ཆགས་བཞག་གི་རེད། སཾ་སྐྲྀ་ཏའི་སྐད་དེ་སྐད་ཐམས་ཅད་ཀྱི་འབྱུང་ཁུངས་ལྟ་བུ་དང་ལེགས་པར་སྦྱར་བའི་སྐད། དཔེར་ན་སྔགས་ཀྱི་ཉམས་ལེན་བྱེད་མཁན་རེ་བ་ཡིན་པ་ཡིན་ན། མགྲིན་པའི་རྩ་མདུད་གྲོལ་བའི་སྐབས་ལ། ཨ་ནི་སཾ་སྐྲྀ་ཏའི་སྐད་འབད་མེད་ལྷུན་གྲུབ་ཏུ་རྒྱབ་ཐུབ་པ་ཡོང་གི་རེད་གསུང་གི་འདུག་ཨང་། དེ་ང་ཚོས་གཞུང་ལུགས་ཁ་ཤས་ཀྱི་ནང་ལ་སངས་རྒྱས་ཀྱི་ཆོས་ཐམས་ཅད་ལེགས་སྦྱར་གྱི་སྐད་དུ་གསུངས་པ་རེད། དེ་འདྲའི་འདོད་མཁན་ཡོད་རེད། ད་དེ་བདེན་པ་ཡིན་མིན་གང་ཤེས། སྤྱིར་བཏང་སངས་རྒྱས་ཀྱིས་ལེགས་སྦྱར་གྱི་སྐད་དུ་གསུངས་པ་ཡིན་ནའི། གང་ཟག་གཞན་གྱིས་སྐད་ཡིག་གཞན་གྱི་ཐོག་ལ་གོ་མི་ཆོག་པ་དེ་སྐད་ཡོད་མ་རེད་པ། སངས་རྒྱས་རང་གི་སྐད་ཟེར་ཡ་ཅིག་ད་ཡོད་འགྲོ་མེད་འགྲོ་ག་འདྲ་ཡིན་ན་ཧ་གོ་མེད། ཡིན་ནའི་ད་ལྟ་གནས་བརྟན་སྡེ་པའི་དབུ་ཁྲིད་པ་དེ་ཚོས་སངས་རྒྱས་ཀྱི་ཆོས་ཐམས་ཅད་པཱ་ལིའི་སྐད་ལ་གསུངས་པ་རེད། ད་ང་ཚོ་སཾ་སྐྲྀཏ་རྗེས་འཇུག་ཡིན་ཙང་ང་ཚོའི་གཞུང་ནང་ལ་ ཆོས་དམ་ཆོས་སཾ་སྐྲྀཏ་སྐད་ལ་གསུངས་པ་རེད་གསུངས་པ་ནང་བཞིན། པཱ་ལིའི་རྗེས་འཇུག་དེ་ཚོ་གིས་ཆོས་ཐམས་ཅད་སངས་རྒྱས་ཀྱི་ཆོས་ཐམས་ཅད་པཱ་ལིའི་སྐད་ལ་གསུངས་པ་རེད། གདུལ་བྱ་རང་རང་སོ་སོའི་སྐད་ལ་གོ་བ་རེད་ཟེར་དེ་འདྲས་གསུང་མཁན་ཡོད་རེད། ད་དེ་ཁྱད་པར་གང་ཡང་མི་འདུག་དེ་དངོས་ཡོད་གནས་སྟངས་ཡང་རེད་པ། གསུང་གཅིག་ཉིད་དུ་གསུམ་བརྗོད་ཀྱང་། ཐ་དད་ཉིད་དུ་སོ་སོར་གོ་ཟེར་བྱས་ནས། སངས་རྒྱས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་གསུང་གི་ཡོན་ཏན་ལ་ཡ་གསུང་ཡན་ལག་60་གི་ཡན་ལག་གི་ནང་ལོགས་ལ་ཡ། གསུང་གཅིག་གིས་གསུངས་པ་ཡིན་ན་ཡང་གདུལ་བྱ་སོ་སོ་ཐ་དད་དུ་གོ་བ་དེ་གསུང་གི་ཡོན་ཏན་གཅིག་རེད་པ། དེ་ཡིན་ཙང་སངས་རྒྱས་སྐད་འདི་འདྲའི་སངས་རྒྱས་རང་སྐད་འདི་རེད་དེ་ནང་ལ་གསུངས་ཡོད་རེད་སྐད་ཡོད་མ་རེད། ཡིན་ནའི་ང་རང་ཚོས་མཁས་པ་ཚོས་འགྲེལ་བཤད་བསྐྱོན་པའི་སྐབས་ལ་ཡ། མཚན་བཞག་པ་དེ། ལེགས་སྦྱར་གྱི་སྐད་ལ་བག་ཆགས་བཞག་ཡ་དང་། ཨ་ནི་མ་འོངས་པ་ལ་ཡ། ས་ལམ་མཐོན་པོར་སླེབས་པའི་སྐབས་ལ་ལེགས་སྦྱར་གྱི་སྐད་ཐོགས་པ་མེད་པ་ཡོང་ཡ་དང་། སངས་རྒྱས་ཀྱིས་ལེགས་སྦྱར་གྱི་སྐད་དུ་གསུངས་པ་དེ་ཚོ་གོ་ཐུབ་ཡ། ལེགས་སྦྱར་གྱི་སྐད་ཤེས་མཁན་ཉུང་ཉུང་རེད་མ་གཏོགས། དངོས་གནས་སྐད་ཡིག་ཁོ་རང་རང་བཞིན་གྱི་ཆ་ནས་ཕུན་སུམ་ཚོགས་པ་ཡིན་པ་དེ་དེང་རབས་ཀྱི་འཕྲུལ་ལས་པ་དེ་ཚོ་གིས་ཁས་ལེན་གྱི་ཡོད་རེད། ད་བར་ལམ་ཅིག་ལ་ཧེ་རེ་བ་ཞག་ལངས་ནས་དེ་ཐོག་ལ་མཁས་པའི་བགྲོ་གླེང་དེ་འདྲ་མང་པོ་བྱས་པ་རེད། ད་དེ་རིང་སང་ཉིན་དེ་ཡལ་ཚར་ཤག་མ་ཡལ་རང་ཡལ་རེད། དེ་བེད་སྤྱོད་གང་ཡང་ཡོད་མ་རེད་པ། དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེང་རབས་ཀྱི་འཕྲུལ་ཆས་ཀམ་པུ་ཊར་ཟེར་གྱི་ཡོད་རེད་པ། ད་ཀམ་པུ་ཊར་དེ་ཚོ་ནང་ལོགས་ལ་ཞེ་པོ་ཅིག་ད་རིམ་པ་རེ་བ་བྱས་ནས། དེ་རིང་སང་ཉིན་པའི་ག་རེ་ཟེར་བླ་ན་མེད་པའི་ཀམ་པུ་ཊར་སུ་པར་ཀམ་པུ་ཊར་ཟེར་ཡ་དེ་འདྲའི་སླེབས་ཀྱི་ཡོད་རེད་པ། དེ་ཚོའི་ནང་ནས་བེད་སྤྱོད་བྱེད་ཡ་གི་སྐད་ཡིག་ཚང་མའི་ནང་ནས་ཡག་ཤོས་དེ་ལེགས་སྦྱར་གྱི་སྐད་དེ་རེད་ཤག་སཾ་སྐྲྀ་ཏའི་སྐད་ནང་བཞིན་ཨ་ནི་བེད་སྤྱོད་བཏང་བདེ་པོ་དང་བེད་སྤྱོད་བཏང་པ་ཡིན་ན་གང་ག་སྒྲིག་ལམ་གྱི་ནང་ཏག་ཏག་འགྲོ་ཡ་ཅིག་དེ་ང་ཚོས་ལབ་པ་མ་རེད་ད། ཀམ་པུ་ཊར་ཚན་རིག་པ་ཚོས་ཀམ་པུ་ཊར་ལས་ཀ་བྱེད་མཁན་མི་འདི་ཚོས་ལབ་པ་རེད། ཕལ་ཆེར་99་གྲངས་དེ་བ་རེད། 99་གྲངས་དེ་2000་འགོ་དེ་བ་ལ་ཡ། དེའི་སྐོར་ལ་ག་ས་ག་ལ་མཁས་པ་ཚོས་བགྲོ་གླེང་བྱས། ད་ཡིན་ན་ཡང་། ཀམ་པུ་ཊར་ནང་འཛུལ་ཡག་གི་སྔོན་ལ་ལེགས་སྦྱར་གྱི་སྐད་སྦྱང་དགོས་བྱུང་ན། ལོ་དགའ་རབ་ཅིག་བཏང་ནས་མ་གཏོགས་ཡོང་ཡ་ཡོད་མ་རེད་པ། ང་ཚོ་བོད་ལ་ཨ་མདོའི་ཁུལ་ལ་དུས་ཕྱིས་ཀྱི་བར་དུ་ལེགས་སྦྱར་སྐད་ཆ་ཚང་སྦྱང་ཡག་གི་ལམ་སྲོལ་ཡོད་འདུག་སྡེ་ཁྲི་ཡོངས་འཛིན་རིན་པོ་ཆེ། ཅོ་ནེ་བླ་མ་རིན་པོ་ཆེ་ཞུ་གི་རེད། ཡོངས་གྲགས་ལ་ཡ། ཁོང་ལེགས་སྦྱར་སྐད་མཁས་པོ་ཞེ་པོ་རེད་ཤག་བཀྲ་ཤིས་ཆོས་གླིང་། ཅེས་ཕོ་ངོ་རྡོ་རྗེ་འཆང་མར་གདན་འདྲེན་ཞུས། གཙང་ནས་མར་གདན་འདྲེན་ཞུ་བའི་སྐབས་ལ་ཡ། ཁོང་སྐུ་མདུན་ནས་ལེགས་སྦྱར་སྐད་གསན་བཞེས་གནང་གི་ཡིན་གསུང་མཁན་དེ་འདྲའི་དགའ་རབ་བྱུང་བ་འདྲ། ཙང་དེ་ནང་ལ་ངའི་ཕ་ཡུལ་གྱི་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེ་ཡོད་འདུག་ངའི་ཕ་ཡུལ་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེ་སྐྱབས་རྗེ་ཕ་བོང་ཁ་དང་སྡེ་ཁྲི་ཡོངས་འཛིན་ཚང་མའི་ཞལ་སློབ་རེད། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཞིག་བྱུང་བ་རེད། ཁོ་རང་ཚོས་སྡེ་ཁྲི་ཡོངས་འཛིན་རིན་པོ་ཆེ་སྐུ་མདུན་ནས་ལེགས་སྦྱར་གྱི་སྐད་སྦྱང་གི་ཡིན། ཨ་ནི་དེ་བསླབ་རོགས་གནང་ཟེར་བྱས་ནས། ད་དང་པོ་མཚམས་སྦྱོར་ལྔ་པ་དང་དབྱངས་ཅན་སྒྲ་མདོ་ནས་འགོ་བཙུགས། ཨ་ནི་མཐའ་མ་དེ་ཀ་ཏཱནྟྲ་བྱ་ཀ་རན་ཟེར་ཡ་དེ། རྒྱ་གར་ནང་ད་གྲགས་ཆེ་ཤོས་གཉིས་རེད། པ་ཎི་ནི་བྱ་ཀ་རན། པ་ཎི་ནི་ལུང་སྟོན་པ་དང་། ཀ་ཏཱནྟྲ་གི་ལུང་སྟོན་པ། ཀ་ཏཱནྟྲ་ལུང་སྟོན་པ་དེ་ནང་པའི་གཞུང་དང་མཐུན་ཆེན་པོ་བྱས་ནས་དེ་སྐད་གྲགས་ཆེན་པོ་ཅིག་རེད། དེ་ཞུས་པའི་སྐབས་ལ་ཡ་སྡེ་ཁྲི་ཡོངས་འཛིན་རིན་པོ་ཆེ། དངོས་གནས་ཡིན་པས་ཁྱེད་རང་ཚོ་སྦྱང་ཐུབ་ཀྱི་རེད་པས། ངས་ལས་ཀ་གཞན་པ་སློབ་སྦྱོང་གཞན་པ་ཆ་ཚང་བཞག་ནས་ལེགས་སྦྱར་གྱི་སྐད་རྐྱང་རྐྱང་ལ་ལོ་12་སྦྱངས་པ་ཡིན་ད། ལོ་12་སྦྱངས་པའི་རྗེས་ལ་ཡ་ཕྱོགས་མཐུན་ཙམ་ཞིག་ཤེས་སོང་། ཁྱེད་རང་ཚོ་འདི་ག་ཚོད་ཀྱི་དུས་ཚོད་བཏང་ཐུབ་མཁན་ཡོད་པས། འདི་སང་ཉིན་དེ་ལ་མི་ལྔ་དྲུག་ཅིག་མ་ལྷག་མི་འདུག་ས། དང་པོ་དེ་མི་མང་པོ་ཡོད་ས་རེད། འདུག་ཟེར་ད། ངས་འདི་ག་རེ་དཔེ་ཞུ་བ་རེད་ཟེར་ན། ཀམ་པུ་ཊར་གྱི་སྔོན་ལ་ཡ་སཾ་སྐྲྀཏ་སྐད་སྦྱང་དགོས་བྱུང་ན། ལོ་12་13་ཅིག་ངས་འགྲོ་སོང་བཏང་དགོས་ཆགས་སོང་། དེ་སུ་གང་གིས་རྒྱག་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་དངོས་ཡོད་ཀྱི་གནས་ཚུལ་ལ་བེད་སྤྱོད་མེད་པ་རེད་མ་གཏོགས། ལྟ་གྲུབ་ཀྱི་ཆ་ནས་བཤད་པ་ཡིན་ན། ལེགས་སྦྱར་སྐད་དེ་འཇིག་རྟེན་གྱི་སྐད་ཡིག་ཚང་མའི་ནང་ནས་ཚིག་ཁོ་རང་ལ་ཡང་ལེགས་པར་སྦྱར་བ་ཡག་པོ་བྱས་ནས་ཚུར་སྐད་ཀྱི་བྱིངས་ག་རེ་རེད། དེ་ལ་ཡང་ནི་རྐྱེན་ག་རེ་སྤྲད་དགོས་རེད། དེ་ལ་ཡང་སྲོག་ག་རེ་ཞུགས་དགོས་རེད་འདུག་ཟེར་དུས་ག་ལ་ནི་བརྗོད་བྱའི་དོན་དཔེ་ཆ་ཚང་མ་རྩིག་པ་དེ་མ་བཟུང་ནས། ས་ཕག་རེ་རེ་བཞིན་ནས་མར་བཤིག་ནས་ལྟ་ཡག་དང་། ཡར་བསྒྲིགས་པའི་སྐབས་ལ་ག་རེ་ཆགས་ཡག་དེ་ཁོ་རང་སྐད་ཡིག་གི་ཚན་རིག་ཆེན་པོ་ཅིག་ཡོད་མཁན་སྐད་ཡིག་ཅིག་རེད་པ། དེ་འདྲ་སྐད་ཡིག་གཞན་པ་ལ་ཡོད་མ་རེད། དེ་ལ་བག་ཆགས་བཞག་པ་ཡིན་ནའི་ཕུན་སུམ་ཚོགས་པའི་ཡན་ལག་ཅིག་དེར་ཆགས་ཀྱི་ཡོད་རེད་པ། བྱས་ཙང་རྒྱ་གར་སྐད་དུ་བུདྡྷ་ཙཱརྱ་ཨ་བ་ཏཱར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་ནམ་རྒྱུན་ང་ཚོ་ཆ་རྐྱེན་བཤད་པའི་སྐབས་ལ་རྒྱ་གར་ནང་སྐད་རིགས་ཆེན་པོ་བཞི་ཡོད་པ་ལས། རྒྱ་གར་ནང་ལ་སྐད་རིགས་ཆེན་པོ་བཞི་ཡོད་ཟེར་དུས་སྐབས་ལ། ད་ལྟའི་རྐྱང་རྐྱང་སྐད་ཆ་མ་རེད། ད་སྐད་རིགས་ཆེན་པོ་བཞི་ཟེར་ཡ་དེ་རྒྱ་གར་རྐྱང་རྐྱང་སྐད་ཆ་མ་རེད། ཡོངས་གྲགས་རེ་ཅིག་རེད། སྐད་ཡིག་སྤྱི་ལ་ཁྱབ་པའི་སྐད་ཆ་རེ་ཅིག་རེད། ལེགས་པར་སྦྱར་བ་ཟེར་ཡ་དེ། བསྟན་བཅོས་ཀྱི་ལྟ་གྲུབ་ཀྱི་ཆ་ནས་སྐད་ཡིག་དེ་ཡག་པོ་ཞེ་པོ་ཅིག་ཁོ་རང་ཚོའི་ཚིག་གི་སྒྲིག་ལམ་ཟེར་ལབ་ཀྱི་རེད། ཤབྡ་ཨ་ནུ་ཤཱ་སན། ཚིག་གི་སྒྲིག་ལམ། ཡི་གེ་གི་སྒྲིག་ལམ་ནང་བཞིན་ཕྱིན་པ་ལེགས་པར་སྦྱར་བ་ཅིག་ལ་ཡ། ལེགས་པར་སྦྱར་སྐད། ད་ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ་གཉིས་པ་དེ། དེ་འདྲས་ཀྱི་ལེགས་པར་སྦྱར་བ་ནང་བཞིན་མེད་པ་ཡིན་ནའི་ནམ་རྒྱུན་ཆ་རྐྱེན་སྐད་ཆ་བཤད་ཡག་གི་རིགས་དེ་ཡུལ་མི་རང་བཞིན་པའི་སྐད་ཟེར། དེ་ནས་མར་ཏོག་ཙམ་མར་ཟག་འགྲོ་དུས་སྐབས་ལ་ཨ་པ་བྷ་རན་ཆ། ཨ་པ་བྷ་རན་ཆ་ཟེར་ཡ་དེ་ཟུར་ཆག་ཟེར་གྱི་རེད། ཨ་པ་བྷ་རན་ཆ་ཟེར་སྐབས་ལ་སྐད་ག་འདྲ་ཞིག་ནས་དེ་ཕྲན་བུ་མར་ཟུར་ཆག་འགྲོ་ཡ་ཅིག་རེད། དེ་ནས་པི་ཤ་ཅི་ཟེར་ཡ་དེ་ཤ་ཟ་འདྲེའི་སྐད་ཟེར། ད་དེ་ཡི་ལུང་པ་མཐའ་འཁོབ་དང་དེ་འདྲ་ལ་བེད་སྤྱོད་བཏང་ཡ་ལོག་སྐད་ཀྱི་བཟོ་འདྲ་དེ་འདྲ་ཅིག་ནས་ཟེར་བ་རེད། ང་ཚོ་བོད་སྐད་ལྟ་བུ་ལ་ཆ་བཞག་པ་ཡིན་ནའི། བཀའ་དང་བསྟན་བཅོས་ཀྱི་གཞུང་ལུགས་ཀྱི་ནང་ལ་བེད་སྤྱོད་བཏང་ཡག་གི་བོད་སྐད་དེ་ལེགས་པར་སྦྱར་བའི་བོད་སྐད་དེ་རེད། དེ་ནི་ནམ་རྒྱུན་ཁ་ནས་སྐད་ཆ་བཤད་ཡ། དེ་ནང་ནས་ད་དབུས་པ་དང་གཙང་པ་དེ་ཚོ་ཏོག་ཙམ་དག་པ་ཤེས་ཀྱི་རེད་བ། ཡི་གེ་དང་ཡིག་སྐད་དང་བསྟུན་པ། ད་ཡིག་སྐད་དང་ངག་སྐད་ཟེར་ཡག་དབྱེ་བ་གཉིས་ཕྱེ་འགྲོ་གི་འདུག་ཡིག་སྐད་དེ་ལེགས་པར་སྦྱར་བ་བྱས། ངག་སྐད་དེ་ཡུལ་མི་རང་བཞིན་པའི་སྐད་ཟེར་ཡག་བཟོ་འདྲ་ཅིག་རེད། ད་དེ་ནས་ཁམས་དང་ཨ་མདོ་ཐག་རིང་པོ་དེ་འདྲ་སླེབས་དུས་སྐབས་ལ་དགའ་རབ་ཅིག་མར་ཟུར་ཆག་ནས། ཟུར་ཆག་ཟེར་ཡ་དེ་ཐོག་མའི་སྐད་ཀྱི་ནང་ནས་ཟུར་མར་ཉམས་བྱས། དཔེར་ན། ཡི་གེ་སྟེང་ནས་བྲིས་པའི་སྐབས་ལ་སྤུས་དག་པོ་ཟེར། སྤུས་དག་ཟེར་ལབ་ཀྱི་རེད་པ། དེ་ཟུར་ཆག་དུས་སྐབས་ལ་པ་དག་རེད་འགྲོ་གི་རེད། ང་ཚོ་བོད་ཡིག་ལྟ་བུ་ལ་པ་དག་ཟེར་ལབ་ཀྱི་རེད། འོ་དེ་འདྲའི་ཟུར་ཆག་གི་སྐད། ཨ་ནི་རྦད་དེ་ལོག་སྐད་ཀྱི་བཟོ་འདྲ་དེ་ལ་པི་ཤ་ཅིའི་སྐད་ཟེར། ད་རྒྱ་གར་ནང་ལ་པི་ཤ་ཅིའི་སྐད་དེ་པཱ་ལིའི་སྐད་རེད་དེ་འདྲ་གསུང་མཁན་ཡོད་རེད། དེ་ལ་ངས་ཡིད་ཆེས་བྱེད་ཀྱི་མེད། པཱ་ལི་ལེགས་སྦྱར་དང་ཡུལ་མི་རང་བཞིན་པའི་སྐད་གཉིས་ཀྱི་བར་གྱི་བཟོ་འདྲ་ཞིག་རེད། ལེགས་སྦྱར་ཤེས་མཁན་དེ་ཚོས་པཱ་ལི་སྦྱང་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། པཱ་ལི་ཤེས་མཁན་དེ་ཚོས་ལེགས་སྦྱར་སྦྱང་ཡ་ལ་ཕན་ཐོགས་ཞེ་དྲག་ཡོད་རེད། དེ་ཚོ་འདྲ་པོ་འདྲ་པོ་ཅིག་རེད། དེ་ཟུར་ཆག་འོག་ལས་མར་ཟག་དགོས་པའི་གནས་སྟངས་ཡོད་མ་རེད། ཡིན་ནའི་བྱུང་རབས་མང་བ་དེ་ཚོས་སོ་སོ་སོ་གཅིག་གི་རྒྱུ་མཚན་རེ་ཞིག་མར་བཤད་དུས་སྐབས་ལ་ཅིག་ཆགས་འགྲོ་གི་འདུག་བྱས་ཙང་། པི་ཤ་ཅི་ཟེར་ཡ་ལ་པི་ཅིག་ཡོད་རེད་པ། དེ་པཱ་ལི་ལ་མགོ་ལ་པ་ཅིག་ཡོད་རེད་པ། བྱས་ཙང་དེ་འདྲའི་འདྲ་པོ་འདྲ་པོ་བྱས་ན་ད་པི་ཤ་ཅི་ཟེར་ཡ་དེ་ཕལ་ཆེར་པཱ་ལི་སྐད་མིན་འགྲོ་ཟེར་ལབ་བསྡད་མཁན་དེ་འདྲའི་ཡོད་རེད། ད་ལྟ་ང་ཚོའི་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ་རྒྱ་གར་ནང་ལ་རྙེད་ཡ་དེ། དཔེར་ན་ཆོས་ཀྱི་ཚིགས་སུ་བཅད་པ་ལྟ་བུ་ཡིན་ན། ལེགས་སྦྱར་གྱི་སྐད་ལ་རག་གི་ཡོད་རེད། ཡུལ་མི་རང་བཞིན་པའི་སྐད་ལ་རག་གི་ཡོད་རེད། ཡུལ་མི་རང་བཞིན་སྐད་ལ་རྗེས་མ་བསྒྱུར་བཞག་པ་དེ་འདྲ་མ་རེད། སྐབས་དེ་དུས་ཀྱི་རང་བཞིན་པའི་སྐད་ལ་ཡང་པྲ་ཀྲི་ཏི་ཟེར་གྱི་རེད། ད་ད་རེས་སང་ཉིན་པྲ་ཀྲི་ཏི་ཟེར་ཡ་དེ་རྒྱུན་ལྡན་གྱི་དེ་མ་ཡིན་པ། ཡང་སྐབས་དེ་དུས་ཀྱི་པྲ་ཀྲི་ཏི་དེ་ཅིག་ཆགས་བསྡད་པ་ཅིག་ཡོད་རེད། འོ་དེ་དེ་ཚོ་རག་གི་ཡོད་རེད། ད་ཟུར་ཆག་ཅིག་སྐད་ལ་ནི་ཕལ་ཆེར་ཡིག་ཐོག་ལ་བྲིས་ཡ་ཁག་པོ་རེད་པ། འདུག་བྱས། བྱས་ཙང་རྒྱ་གར་གྱི་སྐད་རིགས་ཆེན་པོ་བཞིའི་ནང་ཚན་གྱི་ལེགས་སྦྱར་གྱི་སྐད་ཀྱི་ནང་ལ་ གཞུང་འདིའི་མཚན་ལ་ཡ་བུདྡྷ་སཏྭ་ཙརྱ་ཨ་བ་ཏཱར། བོ་དྷི་ཞེས་པ་བྱང་ཆུབ། སཏྭ་ཞེས་པ་སེམས་དཔའ། ཙརྱ་ཞེས་པ་སྤྱོད་པ། ཨ་བ་ཏཱར་ཞེས་པ་འཇུག་པ། ད་བོད་སྐད་ལ་བསྒྱུར་དུས་སྐབས་ཏག་ཏག་ཁོ་རང་ཇི་མ་ཇི་བཞིན་ཚིག་ཐོག་ཚིག་བཞག་གི་ཐོག་ནས་ཚུར་བསྒྱུར་བ་ཡིན་ན་བསྒྱུར་ཐུབ་ཡ་ཆགས་དགོས་པ་རེད། དེ་ནས་དེའི་རྗེས་ལ་བམ་པོ་དང་པོ། བམ་པོ་ཞེས་པ་དེ་ལེགས་སྦྱར་ནས་ཚུར་བསྒྱུར་བའི་སྐབས་ལ། ལེགས་སྦྱར་གྱི་མ་དཔེ་དེ་ལ་མཐོང་རབས་ག་ཚོད་ཡོད་པ་དེ་གྲངས་ཀ་དེ་རྒྱབ་དགོས་རེད། བྱས་ཙང་དེ་རྗེས་མ་ཕར་ཚུར་མི་འགྲིག་ཡག་གི་དོན་དག་ལ། མ་དཔེ་བཙལ་འོ་ན་བཙལ་བདེ་པོ་ཡོང་ཡག་གི་དོན་དག་ལ་བམ་པོའི་སྐད་ཆ་དེ་བྱུང་བ་རེད། བམ་པོ་ཟེར་ཡ་དང་ཤོ་ལོ་ཀ་ཟེར་ཡ་དང་། དེ་ཚོ་ད་སོ་སོ་སོའི་རྩི་སྟངས་མི་འདྲ་བ་རིགས་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད། ད་ངས་གོང་དུ་ཞུ་རྒྱུ་ལས་པ་རེད། དཔེར་ན། ད་ལྟ་ང་རང་ཚོས་ཉམས་ལེན་བྱེད་བཞིན་པའི་སྤྱོད་འཇུག་ཤོ་ལོ་ཀ་900་ལྷག་ཙམ་ཡོད་པ་དེ། ཁ་ཤས་ཀྱི་ནང་ལ་1000་དང་1000་ལས་བརྒལ་དེ་འདྲ་བརྩི་འགྲོ་ཡ་ག་འདྲ་ཡིན་ན་གཞུང་ཆེ་ཆུང་ཞེ་པོ་ཅིག་མེད་འགྲོ་བསམ་དྲན་སྲིད་པ་ཅིག་རེད་པ། ཡིན་ནའི་དངོས་དོན་གྱི་ཐོག་ལ་ཤོ་ལོ་ཀ་བརྩི་སྟངས་དེ་ལས་སྒྲིག་ལམ་འདྲ་མི་འདྲ་སྣ་ཚོགས་ཡོད་ངེས་ཅིག་རེད་ཤག་དཔེར་ན་ད་ལྟ་ང་ཚོས་ཤོ་ལོ་ཀ་བརྩི་བའི་སྐབས་ལ། ད་ལྟ་ང་ཚོའི་ཕྱག་ལ་ཡོད་བཞིན་པའི་སྤྱོད་འཇུག་གི་ཤོ་ལོ་ཀ་གྲངས་ཀ་བརྩི་བའི་སྐབས་ལ་ཡ། འདེགས་འགྱུར་གྱི་དབྱེ་བ་ཕྱེ་ཡོད་མ་རེད། ཚིག་བདུན་ཚིག་ཡིན་པ། དགུ་ཚིག་ཡིན་པ། རིང་པོ་ཡིན་པ་གང་ག་ལོ། རྐང་པ་བཞི་བཞི་ཐོག་ལ་ཡ། ཨ་ནི་ཤོ་ལོ་ཀ་རེ་རེ་བརྩིས་ཡོད་རེད། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི་ཟེར་བདུན་ཚིག་རེད་པ། བདུན་ཚིག་རྐང་པ་བཞི་སླེབས་སོང་ན་ཤོ་ལོ་ཀ་གཅིག་བརྩིས་པ་རེད། ཆུ་བོ་ར་མའི་མེ་དོང་འདྲ་ན་བྱེ་བ་འདི། ཤ་འཁོན་ཤིང་གཅིག་རུས་གོང་མེ་ཏོག་ཀུན་ལྡན་དུ་ཟེར་ཚིག་15་པ་རེད་པ། དེ་ཡང་རྐང་པ་བཞི་ལ་ཡ་ཤོ་ལོ་ཀ་གཅིག་བརྩིས་པ་རེད། ད་ཤོ་ལོ་ཀ་བརྩི་ཚུལ་མི་འདྲ་བ་གཞན་པ་བྱེད་དུས་སྐབས་ལ་ཡ། བདུན་ཚིག་ལྟ་བུ་ཡིན་ན། བདུན་བཞི་24། རྐང་པ་24་ལ་ཡ། ཚིག་བར་24་ལ་ཡ་ཤོ་ལོ་ཀ་བརྩི་ཡ་དང་། དགུ་ཚིག་ལྟ་བུ་ཡིན་ན། ཨ་ནི་དགུ་བཞི་གི་ཐོག་ལ་འདུག་སེ་བརྩི་ཡ། ཚིག་ལྷུག་གི་རིགས་བྱས་ཏེ་དེ་འདྲ་ཞིག་བརྩི་འགྲོ་བ་རེད་པ། བྱས་ཙང་ང་ཚོ་ད་ལྟ་སྤྱོད་འཇུག་གི་ནང་ལོགས་ལ། དགུ་ཚིག་མང་པོ་རེད། བདུན་ཚིག་ཡོད་རེད། ཨ་ནི་15་བྱས་པ་དང་20་བྱས་པ་ཕལ་ཆེར་ཡོད་ས་ཡོད་སོང་། དེ་འདྲའི་གི་ཆ་ནས་བྱས་ནས་དེ་ཚོ་ལ་ཡང་མར་རྐང་པ་ཕྲལ་ནས་བརྩིས་པ་ཡིན་ན། ཕལ་ཆེར་ཤོ་ལོ་ཀ་1900་ཟེར་ཡ་རེད་པ། དེ་ཚོ་ཅི་བྱས་ན་ལོང་མི་སྲིད་པ་མ་རེད་བསམ་དྲན་གྱི་འདུག་དེ་ང་ཚོས་དགོངས་པ་བཞེས་དགོས་ཡ་ཅིག་རེད། འདུག་བྱེད་དུས་སྐབས་ལ་ཡ་ཤོ་ལོ་ཀའི་རྣམ་གྲངས་དེ་དེ་འདྲ་ཡོང་སྲིད་པ་བྱེད། ད་གང་ལྟར་ཐོག་མར་མཚན་གྱི་དོན་ཟེར་ཡ་དེ། མཚན་དེ་བུདྡྷ་ཙརྱ་ཨ་བ་ཏཱར་བྱས། དེའི་དོན་དེ་བོད་སྐད་ལ་བསྒྱུར་ན་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ང་ཚོ་བྱས་འདུག་ཟིན་པ་རེད། ད་དེའི་བར་ལ་ཐུགས་སྤྲོ་ཡིན།